བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། སྤྱི་ལོ་2016ལོའི་འོས་བསྡུ་ཆེན་མོ་དང་འབྲེལ་ནས་འདི་ག་རླུང་འཕྲིན་ཁང་ནས་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ཁ་སང་བར་ཡ་གཞོན་སྐྱེས་ཀྱི་གཟའ་འཁོར་ཅེས་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཞིག་རྒྱང་སྲིང་ཞུ་འགོ་བཙུགས་ཡོད། དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་དང་བསྟུན་ནས། རིང་མིན་སྤྱི་ལོ་2016ལོའི་སྤྱི་འཐུས་ཀྱི་འོས་བསྡུའི་ནང་འོས་བསྡུ་ཆེན་མོའི་ནང་ལ་ཡ་བཞེངས་མཁན་ཨ་ནི་ཆོལ་ཁ་རེ་ནས་བོད་མི་སྤྱི་འཐུས་གཞོན་སྐྱེས་གསུམ་འདུག་བྱས་ནས་དེ་ཡ་གདན་འདྲེན་ཞུས་ཡོད། ངའི་ད་ལྟ་གཡས་ཕྱོགས་ལ་ཡ་བཞུགས་པ་དེ་ད་ལྟ་མདོ་སྨད་སྤྱི་འཐུས་ནང་ལ་བཞེངས་མཁན་ཚངས་དབྱངས་རྒྱ་མཚོ་ལགས་དང་། ད་ལྟའི་ཆ་ལ་ཁོ་རང་ཨ་ནི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོའི་ལས་གནས་བཞེས་བཞིན་པ་རེད། ད་ག་ནང་བཞིན་དཀྱིལ་ལ་བཞུགས་པ་དེ་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཆགས་ཀྱི་ཡོད། ཁོ་རང་དབུས་གཙང་གི་སྤྱི་འཐུས་བཞེངས་མཁན་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཁོ་རང་དགུ་བཅུ་གསུམ་གྱི་ཨ་ནི་ཚོགས་གཞོན་གྱི་ལས་གནས་བཞེས་བཞིན་པ་རེད། ད་ག་ནང་བཞིན་ད་རྡོ་རྗེ་ཚེ་བརྟན་ལགས་ལྟ་བུ་ཡིན་ན་ད་ལྟ་མདོ་སྟོད་སྤྱི་འཐུས་ནང་ལ་ཡ་བཞེངས་ཀྱི་ཡོད་རེད། ཁོ་རང་ད་ལྟ་ཨེ་ཤེ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངེས་སྟོན་པའི་ཐུགས་འགན་འདུག་བཞིན་བཞེས་གནང་གི་འདུག་རྣམ་པ་ལྷན་རྒྱས་གསུམ་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ངས་ཀྱི་ད་རེས་ངས་ཀྱི་དྲི་བ་ཐོག་མ་དེ་ག་རེ་ཞུ་ན། ད་གཞོན་སྐྱེས་རྣམ་པ་གསུམ་ཆ་ད་ཅིག་ག་ལོར་སྤྱི་འཐུས་ནང་ལོགས་ལ་ཡ་ད་ལོ་བཞེངས་གནང་གི་འདུག་གཞོན་སྐྱེས་ཅིག་ཆགས་གནང་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གཞོན་སྐྱེས་ཀྱི་གནད་དོན་ཅིག་ག་ལབ་དགོས་རེད། གལ་ཆེ་ཤོས་དང་གདོང་ལེན་གནང་དགོས་ཡ་གི་ཅིག་གནད་དོན་ག་རེ་ཟེར་གྱི་ཡོད་ན། ཨ་ནི་དེ་ལ་ཡ་སྐར་མ་གཅིག་ནང་ལ་ཡ་གསུང་རོགས་ཞུ་གི་ཡིན། ཐོག་མ་དེ་ཚངས་དབྱངས་རྒྱ་མཚོ་ལགས་གསུང་ན། ལགས་སོ། ད་དེ་སྤྱིར་བཏང་གི་གཞོན་སྐྱེས་ཀྱི་ད་ལས་འགན་ཟེར་ད་ཀ་ཆི་ཟེར་དགོས་རེད། ང་ཚོ་རྒྱལ་ཁབ་ཅིག་ཡིན་ན་རེད། མི་རིགས་ཅིག་ཡིན་ན་རེད། ད་ལས་འགན་གཙོ་བོ་དེ་ནི་གཞོན་སྐྱེས་ཀྱི་ཕྲག་ལ་བབས་ཡོང་བ་དེ་ཁོ་སྤྱིར་བཏང་གི་ཆོས་ཉིད་ཅིག་རེད། ད་ང་རང་ཉིད་འདྲ་ཅིག་ན་དེ་རིང་སྒང་ལ་ནི་བསམ་བློ་བཏང་རྗེས་ད་སྤྱིར་བཏང་གི་སྐབས་15པའི་སྤྱི་འཐུས་ལ་ལངས་རེད། དེ་སྐབས་དེ་ན་སོ་སོ་འདྲ་ན་ལོ་26བྱས། ད་དབུ་མའི་ལ་ལངས་ཡག་གི་ཁོ་ལོ་ཚད་ཡིན་ན་ཏག་ཏག་དེ་འདྲའི་ཅིག་སྒང་ནས་ཡིན་ན་ཡང་སོ་སོ་ཅིག་གཞོན་སྐྱེས་ཀྱི་འགན་ཅིག་འཁུར་དགོས་ཀྱི་འདུག་བསམ་ཡག་གི་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་ཨོ་དེ་འདྲ་ཅིག་ནས་ལོ་26སྒང་ནས་སྤྱི་འཐུས་ལ་ལངས་ཡིན། ཡིན་ན་སྐབས་ཐོག་དེ་ད་ཨ་ནི་སྤྱི་འཐུས་ཐོབ་ཡོད་མ་རེད། ད་ད་ལྟ་ན་སྐབས་16པ་ཡང་བསྐྱར་ཨ་ནི་སྤྱི་འཐུས་ལ་ལངས་ནས་ད་གཞོན་སྐྱེས་ཀྱི་འགན་འཁུར་དགོས་པ་དེ་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། སྤྱིར་བཏང་གི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ན་ད་རྒན་རབས་པ་མང་པོ་ཅིག་གིས་ད་ང་ནི་བཙན་བྱོལ་གྱི་ད་རྒྱལ་སྤྱིའི་སྒང་གི་བཙན་བྱོལ་གྱི་གནས་བབ་ཀྱི་སྒང་ནས་ད་ང་ཚོ་བོད་ཀྱི་བཙན་བྱོལ་གྱི་གནས་སྟངས་དེ་དཔེ་དེ་ཚད་མཐོ་ཅིག་གཞན་ལ་མེད་རྒྱུ་དེ་འདྲ་ཅིག་ད་བཟོས་བཞག་པ་དེ་ད་ང་ཚོ་གཞོན་སྐྱེས་རྣམ་པ་གིས་ཅིག་རྒྱུན་སྐྱོང་དགོས་པ་དེ་ད་ལས་འགན་གཙོ་ཆེ་ཤོས་དེ་དེ་འདྲ་ཅིག་ཆགས་ཡོད་དུས་ད་ང་རང་ཚོའི་ངོས་ནས་ཡང་ཤུགས་རྒྱག་དགོས་ཀྱི་འདུག་བསམ་ནས་སོ་སོ་འདྲ་ཟེར་ན། ད་བཙན་བྱོལ་ནང་འབྱོར་ནས་ལོ་བརྒྱད་དགུ་ཟིག་རེད། དེ་རིང་ལ་ནི་ད་ཤུགས་འདྲ་བོ་ཅིག་བརྒྱབ་བསྡད་རེད། ད་ལྟ་ཡིན་ན་ཡང་ད་དེ་གཞོན་སྐྱེས་རྣམས་ཀྱིས་ད་ཅིག་རྒན་རབས་པ་སྤྱིར་བཏང་ད་སྤྱི་འཐུས་ནང་ལ་རྒན་རབས་པ་མང་པོ་ཅིག་ཡོད་རེད། དེ་མཉམ་དུ་ཨ་ནི་གཞོན་སྐྱེས་ཁ་ཤས་ཀྱི་ནང་ལ་སླེབས་ནས་མཉམ་རུབ་སྒང་ནས་ལས་ཀ་བྱེད་དགོས་པ་དེ་ད་གཞོན་སྐྱེས་ད་ལྟ་ཅིག་སྤྱི་འཐུས་ནང་ཡིན་ན་རེད། ད་ཅིག་ལས་ཀ་བྱེད་ས་ག་རེ་ས་ག་བ་ལ་སྤྱིར་བཏང་གི་གཞོན་སྐྱེས་མང་ཆེ་བ་ཅིག་གིས་བཙན་བྱོལ་ནང་ལོགས་ནས་ད་འདི་འགན་དེ་འཁུར་གི་ཡོད་རེད། དེ་ཨ་ནི་ཅིག་འགན་འཁུར་དགོས་པ་དེ་འོ་དེ་འདྲ་ཅིག་མཐོང་བྱས་ནས་སོ་སོ་འདྲ་ན་ད་ལྟ་ཡིན་ན་སྤྱི་འཐུས་ནང་ལངས་ནས་ད་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་ཕྱོགས་དེ་དེ་འདྲའི་འདྲ་བོ་ཅིག་ཡིན། ལགས་སོ། ད་ཚངས་དབྱངས་རྒྱ་མཚོ་ལགས་གསུངས་པ་ཡིན་ན་ད་གཞོན་སྐྱེས་ཚོས་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཅིག་འགན་ཆེན་པོ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་གསུང་གི་ཡོད་རེད་བ། ལགས་ལགས་ལགས། ད་ག་རང་རེད། རྣམ་རྒྱལ་ལགས་གསུང་རོགས་གནང་། ངའི་བསམ་པ་འདི་བསམ་གྱི་ཡོད། ག་རེ་ཟེར། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བཙན་བྱོལ་རང་གི་སྐོར་ལ་བཀའ་མོལ་ཞུས་པ་ཡིན་ན། ཨ་ནི་སྒེར་གྱི་མི་ཚེའི་ཐོག་ལ་ཚང་མ་ད་རྩེ་ཕུད་དེ་འདྲ་ད་བཤད་མ་བཅུག་སྟེ་ཡིན་ན་ཚང་མ་ཏིས་ཏིས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡིན་པ་ནས་ངའི་ཞེད་སྣང་འདི་འདི་ཡིན། ང་ཚོའི་གི་རྩ་དོན་ཐོག་ལ་གཞོན་སྐྱེས་ཕལ་ཆེར་དབྱིངས་འདི་ག་འདྲའི་རོགས་བྱོས་ན་བསམ་པའི་འདི་འཚེར་སྣང་ཞེ་པོ་བྱུང་། སོ་སོའི་མི་ཚེ་རང་སོ་སོའི་སློབ་སྦྱོང་རང་ལ་ད་ག་རང་ལ་མགོ་འཁོར་བསྡད་བྱས་ཨ་ནི་རྩ་དོན་འདི་ཏོག་ཙམ་ལྷག་འགྲོ་གི་མེད་ན་བསམ་པའི་འདི་རྩ་དོན་འདི་ག་ལབ་དགོས་རེད། གདམ་ག་ད་གཉིས་པ་གསུམ་པ་བཞི་པ་ཆགས་འགྲོ་གི་མེད་ན་བསམ་པའི་འདི་ཐོག་ལ་ཏོག་ཙམ་ཞེད་སྣང་རེ་ཞིག་འདུག་ག་ཅི་ཞུ་ན། ད་ལྟ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ང་འདྲ་བོ་ནི་མི་རབས་གཉིས་པ་ཆགས་འགྲོ་གི་ཡོད། གཉིས་པ་གསུམ་པ་བྱས་བྱས་མང་པོ་བྱས་ཡོད་རེད། ད་ང་རང་ཚོའི་གནས་སྟངས་དེ་འདྲ་ཡིན་པ་ཡིན་ན། མི་རབས་གསུམ་པ་ད་དེའི་རྗེས་ལ་བཞི་པ་ལྔ་པ་ཁོ་རང་ཚོ་ག་འདྲ་ཆགས་འགྲོ་གི་ཡོད་ན། བཙན་བྱོལ་ནང་ལ་ད་ང་ཚོ་ལོ་ག་ཚོད་བསྡད་དགོས་ཤེས་ཀྱི་རེད། འདི་ཏོག་ཙམ་ཞེད་སྣང་རེ་ཞིག་འདུག་འདི་ནང་བཞིན་ཁོ་རང་གསུངས་པ་ནང་བཞིན་རེད། ཨ་ནི་གཞོན་སྐྱེས་ཀྱི་སྲིད་ནང་ལོགས་ལ་དབྱིངས་ཤིག་ཡོད་རེད་པ། ད་འདི་ང་ཚོ་ཞེ་པོ་བྱེད་ཐུབ་ཀྱི་རེད་པས། རྐུབ་བཀྱག་རག་གི་མ་རེད་བསམ་ཡས་ད་ཁོ་རང་ཚོ་རང་བྱེད་འགྲོ་གི་རེད། བདམས་པ་ཡིན་ན་ཁོ་རང་ཚོ་རང་ལ་བྱེད། དབྱིངས་མེད་པ་བྱས་བྱས་ཙང་འཛུལ་ཞུགས་མ་བྱས་ཞིག་འདུག་འདི་ཏོག་ཙམ་གནད་འགག་ཆགས་འགྲོ། འདིའི་ཐོག་ལ་ང་ཚོས་ཀྱི་འབད་བརྩོན་བྱེད་དགོས་ཆགས་ཀྱི་འདུག་བསམ་གྱི། ལགས་སོ། ད་རྣམ་རྒྱལ་ལགས་གསུངས་པ་ཡིན་ན་དེ་གསུང་དགོས་རེད། ད་ཅིག་ག་ལབ་དགོས་རེད། གཞོན་སྐྱེས་ཚོས་ཀྱི་ད་མི་རབས་རྗེས་འགྲོ་དུས་གོམ་པ་ཡ་ཅིག་འཐབ་རྩོད་ཀྱི་ནུས་པའི་ནང་ལོགས་ལ་ཡ་ཅིག་ད་ག་ལེ་ག་ལེ་བརླག་འགྲོ་ཡ་འདི་གི་ཉེན་ཁ་ཞིག་བཟོ་གི་འདུག་རྡོ་རྗེ་ཚེ་བརྟན་ལགས་ག་རེ་ཟེར་གྱི་ཡོད་ན་ད། ད་ང་ཚོ་སྐྱབས་བཅོལ་ལ་ཡོད་པ་སྐབས་སུ་ལ་དཀའ་ངལ་ད་ཁོ་ཡོད་པ་དེ་དངོས་ཡོད་གནས་སྟངས་རེད་བ། དཀའ་ངལ་དེ་ལ་གདོང་ལེན་བྱེད་པའི་ཐོག་ནས་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་ད་འཐབ་རྩོད་བྱེད་དགོས་རེད་བ། ད་ལོ་57ལྷག་རིང་ག་ལ་ད་ལྟའི་ཆ་ལ་བོད་པའི་གི་ད་མི་རིགས་ལ་ན་རེད། ད་ལྟ་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད་བ། འཐབ་རྩོད་ག་འདྲས་བྱས་ན་རང་དབང་དང་རང་བཙན་གྱི་འཐབ་རྩོད་ག་འདྲས་བྱས་ནང་ལོགས་ལ་གཞོན་སྐྱེས་ཀྱི་ནུས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གང་ཅི་ན་གཞོན་སྐྱེས་ལ་བསམ་བློ་གསར་བ། སྙིང་སྟོབས་གསར་བ། ནུས་པ་གསར་བ། རེ་བ་གསར་བ། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་གི་རང་དབང་འཐབ་རྩོད་མང་པོ་ཅིག་ལ་འགྱུར་བ་ཤུགས་ཆེན་པོ་འཁྱེར་སླེབས་མཁན་དེ་གཞོན་སྐྱེས་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོའི་གི་གནས་སྟངས་འདིའི་སྐབས་སུ་ལ་བོད་ནང་ལོགས་ལ་གཞོན་སྐྱེས་ད་མི་ཐོག་གཉིས་པ་གསུམ་པ་འཚར་ལོངས་བྱེད་ཀྱི་ཡོད་རེད་བ། ཁོང་ཚོའི་གི་བསམ་བློ་འདི་རང་བཞིན་གྱི་ཐོག་ནས་རྒྱ་ནག་གི་དྲག་པོའི་སྲིད་བྱུས་འོག་ལ་གནས་པའི་སྐབས་སུ་ལ་ཁོར་ཡུག་འདིའི་ནང་ལོགས་ལ་འཚར་ལོངས་བྱེད་མཁན་གྱི་གཞོན་སྐྱེས་གཅིག་ཡོད་རེད་བ། རྒྱ་གར་ནང་ལོགས་ད་ང་ཚོ་སོ་སྐྱེ་མཁན་རོ་གཞོན་སྐྱེས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ལས་ཀ་བྱེད་པའི་སྐབས་སུ་ལ་འཛམ་བུ་གླིང་ཡུལ་གྲུ་ཁག་ད་10་ལྷག་ཙམ་ལ་སྐོར་ར་རྒྱག་བྱུང་སོང་། དེའི་ནང་ལོགས་ལ་ཕ་གིའི་གི་ཁོར་ཡུག་ཅིག་ཡོད་རེད་བ། ཡང་ཕྱི་རྒྱལ་གྱི་ཡོད་རེད་བ། ཁོ་རང་ཚོ་གི་ཁོར་ཡུག་ཅིག་ནང་ལོགས་ལ་དཔེ་བཞག་ན་ཡོ་རོབ་ཡིན་ན་ཁོར་ཡུག་མ་འདྲ་རེད། ཨ་རི་ཡིན་ན་ཁོར་ཡུག་མ་འདྲ་རེད། ཨོ་སི་ཀྲོ་ལི་ཡའི་ཁོར་ཡུག་མ་འདྲ་རེད། ཐེ་ཝན་ཁོར་ཡུག་མ་འདྲ་རེད། དེ་འདྲའི་ནང་ལོགས་ཀྱི་ཁོར་ཡུག་ཞིག་ནང་ལོགས་འཚར་ལོངས་བྱེད་མཁན་གྱི་གཞོན་སྐྱེས་ཅིག་ཡོད་རེད་བ། དེའི་གི་བསམ་བློ་དེ་གོ་བ་རྟོགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུང་ཡ་ལ་ཡ་ད་ལྟའི་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་གཞོན་སྐྱེས་ཚོའི་ངོས་ནས་ཅིག་གི་ནུས་པ་མཉམ་སྤུངས་ཀྱིས་ད་བོད་ཀྱི་རྩ་དོན་ཐོག་ལ་ཡ་ཅིག་རྩོད་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་ནུས་པ་དཔེ་ཆེན་པོ་མཐོང་གི་འདུག་ངས་ད་ལྟའི་ཆ་ལ་རེད་བ། བྱས་ཙང་ད་ངེད་ཀྱིས་འདི་དང་འབྲེལ་ནས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཉེ་ཆར་ང་ཚོའི་གི་ད་གཞོན་སྐྱེས་ཀྱི་འདས་པའི་བདུན་ཕྲག་གཅིག་ནང་ང་ཚོ་གཞོན་སྐྱེས་ཀྱི་ལས་རིམ་ནང་ལོགས་ལ་ཡ་ད་གནད་དོན་མང་པོ་ཅིག་ཐོག་ལ་ཡ་ང་ཚོའི་གི་ད་གཞོན་སྐྱེས་དང་ཐུག་འཕྲད་བྱས་ནས་བཅར་འདྲི་བྱས་དེ་འདྲས་མང་པོ་ཞུས་ཡོད་རེད་བ། དེའི་ནང་ལོགས་ནས་ད་གལ་ཆེ་ཤོས་ཤིག་ད་ལྟ་ང་ཚོའི་གི་ད་གཞོན་སྐྱེས་སྐྱབས་བཅོལ་ཡིན་པའི་ཆ་ནས་ཨ་ནི་རྩ་དོན་འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ཡ་གཞོན་སྐྱེས་ནང་ལོགས་ལ་དེང་སང་ད་ཅིག་ད་སོ་སོའི་གི་ལངས་ཕྱོགས་མཐུན་མ་མཐུན་ད་ཅིག་དབུ་མ་དང་རང་བཙན་ལ་འདི་འདྲས་ཀྱི་ཅིག་ནས་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་སོ་སོའི་བསམ་ཚུལ་མཐུན་མ་མཐུན་གྱི་བར་ཐག་ཅིག་ཡོང་གི་འདུག་བ། འདི་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ད་ལྟ་གོང་ལ་གསུངས་ན་ནུས་པ་མཉམ་སྤུངས་བྱས་གལ་ཆེན་པོ་རེད་གསུང་དུས་ཙམ་པ་ཡ་ཁྱེད་རང་ད་སྤྱི་འཐུས་ལ་ཡ་འདུག་སེ་བཞག་གནང་གི་ཡོད་རེད། ཁྱེད་རང་གི་ངོས་ནས་ཅིག་འདི་གི་བར་ཐག་དེ་ཚུར་ཁ་སྐོང་དང་ཅིག་ནུས་པ་གཅིག་སྒྲིལ་སྤུངས་ཡ་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཅིག་ག་རེ་ཐབས་ལམ་གཟིགས་ཀྱི་འདུག་ད་ཐབས་ལམ་དེ་ང་ཚོའི་གི་དང་པོ་འགན་འཁྱེར་མཁན་ཅིག་ཡོད་རེད་བ། ད་དེ་འགོ་ཁྲིད་ཀྱི་འགན་འཁྱེར་མཁན་ངོས་ནས་ཅིག་ག་ལབ་རེད། གུ་ཡངས་ཀྱི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ས་ཆ་དེ་བཟོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བསམ་ཚུལ་མ་འདྲ་སླེབས་ཐུབ་ཡ་ཅིག་ཡོད་རེད་བ། འདི་སླེབས་པའི་ཐོག་ནས་ལྷག་པར་དུ་ད་ལྟའི་ང་ཚོའི་གི་གནས་སྟངས་འདི་ཆགས་དགོས་དེ་རྒྱ་ནག་དམར་པོས་དྲག་པོའི་བཙན་འཛུལ་བྱས་ནས་ཆགས་པ་རེད། དེ་ཡིན་པའི་ཐོག་ནས་ང་ཚོའི་གི་དེ་ཐོག་ལ་ང་ཚོའི་གི་ལས་ཀ་བྱས་ཅིག་ཡོད་རེད་བ། ཁ་གཏད་བཅག་ཡ་གི་ལས་ཀ་བྱས་ཡོད་རེད་བ། དེ་རེད། གཉིས་པ་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ནང་ལོགས་ལ་བསམ་བློ་མ་འདྲ་ཡོད་རེད་དེ། ཡིན་ན་མཐུན་པའི་ཆ་ག་རེ་ཡོད་རེད། ང་ཡིན་ན་ལས་ཀ་བྱེད་པའི་སྐབས་སུ་ལ་སོ་སོ་ཡིན་ན་ད་ལྟ་བར་དུ་ལས་ཀ་བྱེད་པའི་ལས་འགུལ་བ་ཅིག་ངོ་བོ་ཐོག་ནས་རང་བཙན་གྱི་བསམ་བློ་ཅིག་གི་ལས་འགུལ་གྱི་ངོ་བོ་ཐོག་ནས་བསམ་ཚུལ་མ་འདྲ་ལ་སོ་སོ་གུས་བརྩི་ཞུ་གི་ཡོད། མཉམ་དུ་ལས་ཀ་བྱེད་པའི་སྐབས་སུ་ལས་ཀ་བྱེད་ས་དཔེ་མང་པོ་འདུག་འདི་གི་བསམ་བློ་ཅིག་སྟོན་ཐུབ་པ་ན། ད་དཔེ་བཞག་ན་ད་ལྟའི་གི་གནས་སྟངས་འདི་སྐབས་ལ་ང་ཚོ་དཀའ་ངལ་ཅིག་འཕྲད་ཡས་ཅིག་བོད་པའི་གི་ལས་འགུལ་གྱི་ནུས་པ་འདི་ག་ལེ་གང་འཚམ་ཏིས་ཅིག་ཉུང་རུ་འགྲོ་ཡས་ཀྱི་ཉེན་ཁ་ཅིག་སླེབས་ཡོང་གི་འདུག་གང་ཟེར་ན་ང་ཚོའི་ལས་འགུལ་ཅིག་སྤེལ་ན་རྒྱ་ནག་གཞུང་ལ་རྦད་ཁོ་ར་ད་ཅིག་དོ་ཕོག་འགྲོ་གི་རེད་སེམས་པའི་སེམས་འཚབ་ཅིག་ཡོད་རེད་བ། དེ་མེད་པའི་ཐོག་ནས་དཔེ་བཞག་ན་བོད་ནང་ལོགས་ཀྱི་ཁོར་ཡུག་གི་གནས་སྟངས་ཡོད་རེད། བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པའི་གི་གནས་སྟངས་ཡོད་རེད། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡོད་རེད། དེ་འདྲའི་གི་དཀའ་ངལ་མང་པོ་ཅིག་སྐུ་ལུས་མེར་སྲེག་གི་གནས་སྟངས་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་དེ་ལངས་ཕྱོགས་དེ་འཁྱེར་དགོས་པའི་གི་གནས་སྟངས་དེ་ཅིག་ངས་མཐོང་གི་མི་འདུག་ཡིན་ནའི་ལངས་ཕྱོགས་དེ་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་ཞུ་གི་མེད་རེད་བ། ཡིན་ནའི་ད་ལྟའི་གི་གནས་སྟངས་སྐབས་སུ་ལ་གལ་ཆེ་ཤོས་དེ་སྲིད་ཇུས་ཐོག་ནས་ད་ལྟ་ང་རང་ཚོའི་གི་དབུ་མའི་ལམ་གྱི་སྲིད་ཇུས་ཐོག་ནས་དཀའ་ངལ་འཕྲད་དེ། བཙན་བྱོལ་ནང་ལོགས་ཡིན་ན་རེད། བོད་ནང་ལོགས་ཡིན་ན་རེད། རང་བཙན་གྱི་མངོན་འདོད་ལ་བརྟེན་ནས་དཀའ་ངལ་འཕྲད་ཆོག་མ་རེད། རྒྱ་ནག་གཞུང་གིས་ཡ་ལན་མ་བྱས་པའི་ཐོག་ནས་གུས་བརྩི་མ་ཞུ་བའི་ཐོག་ནས་བོད་ཆེད་དུ་སྲིད་ཇུས་དངོས་གནས་ཀྱི་ལྷག་བསམ་ལྡན་པའི་སྲིད་ཇུས་ཅིག་ཡོད་ར། བོད་མིའི་ཆེད་དུ་བདེ་སྡུག་འདི་མ་བཏང་བའི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་ད་ལྟ་མུ་མཐུད་ནས་འཕྲད་བསྡད་ཡོད་རེད། དེ་ངོ་བོ་རྟོགས་ཐུབ་པ་ཅིག་དགོས་རེད་བསམ་གྱི་འདུག་ལགས་སོ། ཚེ་དབྱངས་རྒྱ་མཚོ་ལགས། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་དེ་ལ་ཁྱེད་རང་གི་དགོངས་ཚུལ་དང་ཅིག་མོས་མཐུན་ཡོད་མེད་ག་རེ་ཡིན། ལགས་སོ། ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་དབུ་མ་དང་རང་བཙན་ཟེར་ནས་ད་མང་པོ་བཤད་བསྡད་ཡོད་རེད། ད་དེ་སྐོར་ལ་རྡོ་རྗེ་ཚེ་བརྟན་ང་གཉིས་སྔ་མ་ག་ཅིག་བཤད་མྱོང་། སྤྱི་བཏང་གི་ག་རེ་ཟེར་དགོས་རེད། ད་ང་ཚོ་གོ་རྟོགས་སྤེལ་ཡ་དེ་གི་ནུས་པ་དེ་འདང་གི་མི་འདུག་ཟེར་ཏེ། གཙོ་བོ་དེ་ངས་དེ་མཐོང་གི་ཡོད་རེད། ད་ག་དུས་ཡིན་ན། རང་བཙན་རྩོད་མཁན་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁ་གཏད་རེད་ཟེར་ཡ་ཅིག་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཡོད་རེད། དབུ་མ་རྩོད་ན་ནི་རང་འདི་རྒྱལ་ཚོང་བ་ཆགས་ཀྱི་ཡོད་རེད་ཅིག་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཡོད་རེད་བ། ད་དེ་གཉིས་ཆ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ནས་ག་རེ་ཟེར་དགོས་རེད། རང་བཙན་རྩོད་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་འགལ་གྱི་ཡོད་རེད་ཟེར་ཡ་ཅིག་དེ་ག་འདྲ་བྱས་ནས་ཡོང་གི་འདུག་སྐད་ཆ་དེ་བཟོ་མཁན་དེ་ག་འདྲ་བྱས་ནས་བཟོ་ཡོང་གི་འདུག་གཙོ་བོ་དེ་རེད། ད་སྤྱིར་བཏང་གི་དེ་ཡོང་ས་དེ་ག་འདྲ་ཅིག་ཡོང་གི་རེད། རང་བཙན་རྩོད་མཁན་ཟེར་ན་རེད། རང་བཙན་ཟེར་བཤད་མཁན་གྱི་གང་ཟག་ཁ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་བཅག་ནས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་བྱས་ནས་དེ་འདྲ་མང་པོ་ཞིག་ཡོང་བསྡད་པ་ད་ང་ཚོས་མཐོང་ཆོས་མངོན་གྱུར་བ། དེ་ལ་བརྟེན་བྱས་ཨ་ནི་རང་བཙན་རྩོད་མཁན་ཚང་མ་ནག་པོ་བཟོ་ཡ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཅིག་ཡོང་བསྡད་དེ། ང་ཚོས་སྤྱིར་བཏང་གི་ཨ་ནི་གཙོ་བོ་རང་བཙན་རྩོད་མཁན་ད་གཞོན་ནུ་ཚོགས་པ་གིས་མཚོན་པའི་དེ་ཚོགས་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཡིན་ན་ཡང་དེ་གི་ལངས་ཕྱོགས་དེ་གསར་གཏོད་བྱས་ནས་སྤྱི་ཚོགས་ནང་ལོགས་ལ་དཔེ་དེ་ཤུགས་ཆེན་པོ་ཅིག་བཟོ་དགོས་ཡ་དེ། ཁོ་རང་བཙན་གྱི་ལྟ་བ་འཁྱེར་མཁན་དེ་ཁོ་རང་ཚོའི་གི་ལངས་ཕྱོགས་ཀྱི་དང་ཁོ་རང་ཚོའི་གི་ད་སྐྱབས་མགོན་རིན་པོ་ཆེ་གི་ཁ་འདི་ག་ཟེར་དགོས་རེད། ཁ་བཏང་གི་ཡོད་དང་མེད་ཟེར་ཅིག་དེ་སྤྱི་ཚོགས་ནང་ལོགས་ལ་གསལ་བོ་བཟོ་དགོས་ཡ་ཅིག་གལ་ཆེན་པོ་ཅིག་མང་ཚོགས་ཀྱི་ཁྲོད་ལ་དེ་གལ་ཆེན་པོ་ཅིག་རེད། དེ་མིན་ན་མང་པོ་ཅིག་ལ་དེ་སྒང་ནས་གོ་བ་ལོག་བསྡད་ཡ་ཅིག་རེད། འོ་དེ་ཅིག་ཡོང་གི་འདུག་དེ་ནས་ཡང་རང་བཙན་རྩོད་མཁན་གྱི་ད་ནང་ལོགས་ནས་ད་དབུ་མ་ ཁོ་ཚོས་ནི་ཡང་ཁ་ནང་འདི་བཤད་པ་དང་ང་ཚོ་རང་བཙན་རྩོད་ན་ང་ཚོ་བོད་པའི་ནང་ནག་པོ་ཆགས་འགྲོ་གི་ཟེར་ནས་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད་ཡང་། དེ་སྐད་ཆ་བཤད་སྟངས་དེ་འདྲ་ཅིག་བཤད་ནས་སོ་སོ་གི་མངོན་འདོད་དངོས་འབྲེལ་དུ་བཤད་མ་ཐུབ་པ་ཅིག་དང་རང་བཙན་ཟེར་ཡ་དེ་དང་ངོ་མ་ཟེར་ཡ་དེ་གཉིས་བར་ལ་དེ་འདྲ་བྱས་ནས་འགལ་ཟླ་མང་པོ་ཆགས་ཡོང་གི་འདུག་སྤྱིར་བཏང་གི་བྱས་ན་དེ་གཉིས་བར་ལ་འགལ་ཟླ་ཅི་ཡང་མཐོང་གི་མེད། ང་འདྲ་བ་ནི་ངོ་མ་ནམ་རྒྱུན་ན་རང་བཙན་རྩོད་མཁན་མཉམ་དུ་སྐད་ཆ་བཤད་ཀྱི་ད་ཁྱོད་རང་ཚོ་ལྟ་བ་རང་བཙན་རེད་ཟེར། རང་བཙན་ག་འདྲ་བྱས་ནས་རྩོད་ཡ་གི་ཁར་སོ་བ་རེད་ད། ཐབས་ལམ་འདྲ་ག་རེ་ག་རེ་ཡོད་ཙང་ང་ཚོ་ནམ་རྒྱུན་སྐད་ཆ་བཤད་བསྡད་དགོས། རང་བཙན་རྩོད་མཁན་ང་རང་ཉིད་འདྲ་ན་དབུ་མ་ལ་ད་སོ་སོ་གི་ཅིག་ལངས་ཕྱོགས་རོ་དེ་དབུ་མ་ཁས་ལེན་མཁན་དེ་འདྲ་ཅིག་ཡིན། ཡིན་ན་ཡང་རང་བཙན་རྩོད་མཁན་མང་པོ་མཉམ་དུ་སྐད་ཆ་བཤད་དེ་ཁྱོད་ཚོ་རང་བཙན་རྩོད་ཀྱི་ཡོད་རེད་ཟེར། རང་བཙན་རྩོད་ཆོག་གི་རེད་ཟེར། ང་ཚོ་བདེན་པ་ཡོད་རེད། ལོ་རྒྱུས་སྒང་ནས་ང་ཚོ་ཡོད་རེད་ཟེར། ཡང་ན་ནི་ཁྱོད་ཚོ་རང་བཙན་རྩོད་ཡ་དེ་ཐབས་ལམ་ག་རེ་ག་རེ་བྱས་ནས་རྩོད་ཀྱི་བསྡད་ཡོད་ཟེར། ཁྱོད་ཚོ་དེ་འདྲ་བྱས་ནས་རྩོད་པ་ཡིན་ན་ནི་རང་བཙན་ཐོབ་ཡ་ལ་གདེང་ཚོད་ག་འདྲ་ཟིག་ཡོད་ཟེར། ང་ཚོས་དེ་འདྲ་བྱས་ནས་སྐད་ཆ་བཤད་ན་ར་ཅིག་འཕྲོད་ཡོད་རེད་བ། དེ་མ་བྱས་པ་བྱས་ན་རང་བཙན་རྩོད་མཁན་ང་ཚོས་ཅིག་རང་བཙན་རྩོད་ན་དབུ་མ་གི་ཅིག་བྱེད་ཀྱི་འདུག་ཟེར། དབུ་མ་ལ་འཛུལ་གི་ཚུགས། དབུ་མ་རྩོད་མཁན་ཡིན་ཟེར་མཁན་ཁ་ཤས་ཀྱིས་ཡང་རང་བཙན་གྱི་ཅིག་བྱེད་ཀྱི་འདུག་ཅིག་མུག་བྱེད་ཀྱི་འདུག་ཕར་འཛུལ་གི་ཚུགས། ནང་ཁུལ་ལ་འཛུལ་གི་ཚུགས་རེད་ཅེས་བལྟས་ན་ནི་ད་ཕར་ཚུར་ལ་ག་རེ་ཟེར་དགོས་རེད། དེ་གི་འགལ་ཟླ་དེ་སེལ་ཡོད་མ་རེད་བ། གཙོ་བོ་དེ་གཉིས་ཆ་གི་བར་ལ་ གཅིག་ཚུར་མཉམ་སྤུངས་བྱས་ནས་མཉམ་དུ་བསྡད་ནས་ཨ་ནི་ཕར་ཚུར་བསམ་ཚུལ་བརྗེ་རེས་བྱས་ཏེ་ད་སྡིངས་ཆ་གཅིག་སྒང་ལ་ཡ་བསམ་ཚུལ་བརྗེ་རེས་བྱས་ཏེ་གལ་ཆེན་པོ་ཅིག་རེད་ཟེར་གྱི་འདུག་གསུངས་དབུ་མ་དང་རང་བཙན་གཉིས་ཀྱི་སོ་སོའི་ནང་ཁུལ་གྱི་ཕར་ཚུར་ཨ་ནི་བསམ་ཚུལ་བརྗེ་རེས་བྱས། གཉིས་ཆ་གི་ཁ་གཏད་ས་དེ་རྒྱ་ནི་རེད། རྒྱ་མི་རེད་བ། ད་དབུ་མ་གི་དབུ་མ་ཁས་ལེན་འཛིན་ན་རེད། ང་ཚོས་ཅིག་ལྟ་བ་རང་དབུ་མ་མཁན་མཁན་གྱིས་ཨ་ནི་རྒྱ་ནག་ལ་ག་འདྲས་ཟེར་ཁ་གཏད་བཅག་དགོས་ཀྱི་འདུག་ཨ་ནི་རང་བཙན་གྱི་ལྟ་བ་མཁན་མཁན་གྱི་ངོས་ནས་ཁོ་ཚོས་རྒྱ་མི་ལ་ཁ་གཏད་བཅག་དགོས་ཀྱི་འདུག་གཙོ་བོ་དེ་ལ་བསམ་བློ་བཏང་ནས་ད་ཁོ་གཉིས་བར་ལ་ལམ་ཁ་མ་གཅིག་པ་ཡིན་ན་ཡང་མཐའ་མར་འགྲོ་ས་དེ་གཅིག་པ་ཆགས་དགོས་རེད་བ། རྣམ་རྒྱལ་ལགས་ཀྱིས་ད་ཁོ་རང་གཉིས་ཆ་གི་དེའི་སྐོར་ལ་ཡང་སོ་སོ་སྒེར་སོ་སོའི་གི་བསམ་ཚུལ་དང་གཅིག་གསུངས་སོང་། རྣམ་རྒྱལ་ལགས་སྒེར་ངོས་ནས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ངའི་བསམ་པ་དེ་ཡིན། ངའི་བསམ་པ་དེ་ཡིན། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོའི་སྤྱི་ཚོགས་ཆགས་འགྲོ་གི་རེད། ང་ཚོས་ཤེས་པ་དེ་ད་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་ཆགས་འགྲོ་གི་ཁ་ཡོད་ལག་ཡོད་ཀྱི་རེད། ཨ་ནི་སྤྱི་ཚོགས་དེ་འདྲ་ཞིག་ནང་ལོགས་ལ་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་སྲིད་ཀྱི་ལངས་ཕྱོགས་འདྲ་མིན་གནས་དགོས་ཆགས་ཀྱི་ཡོད་རེད། གལ་ཏེ་ཡང་དག་པའི་དམངས་གཙོ་ཡིན་པ་ཡིན་ན་སྲིད་ཀྱི་ལངས་ཕྱོགས་འདྲ་མིན་དགོས་རེད། ཡིན་པས་དེ་ང་ཚོའི་ངའི་ཞེད་སྣང་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་ཀྱི་ལངས་ཕྱོགས་ཞུ་དུས་ད་ང་ཚོའི་དབུ་མ་དང་རང་བཙན་ཆགས་འགྲོ་གི་རེད། དེ་དངོས་གནས་མགོ་ཚོས་ཀྱི་ཡོད་པ་ཡིན་ན། ཡང་ན་ད་དབུ་མ་ཞུ་བ་ནི་དབུ་མ་ནང་ལོགས་ལ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཀྱི་ཡོད་ལབ་ཞིག་འདུག་དེ་ངས་ཏག་ཏག་འགྲིག་གི་རེད་བསམ་མི་འདུག་དབུ་མ་དེ་མགོ་ཚོས་པ་བྱེད་རེད་བ། གང་ལྟར་གཉིས་ཆའི་གི་དམིགས་ཡུལ་ཆོད་རེད་བ། ང་ཚོས་དགྲ་བོ་དེ་ངོ་ཤེས་པ་བྱེད་ན་ཁ་གཏད་བཅག་ས་དེ་ངོ་ཤེས་པ་བྱེད་རེད་བ། བྱས་ཙང་དེ་ལམ་ཁ་ག་རེ་ཡག་གི་འདུག་གྲོས་བསྡུར་བྱེད་ཡ་ཅིག་བསམ་བློ་བཏང་ཡ་ཅིག་སོ་སོ་དཔྱད་ཞིབ་བྱེད་ཡ་མ་གཏོགས། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཀྱི་ཡོད་ལབ་བྱས་རང་བཙན་ལྟ་གྲུབ་འཁྱེར་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་འགལ་ཟླ་བྱེད་ཀྱི་འདུག་ལབ་ཡ་ཚིག་ཞིག་འདུག་དེ་དངོས་གནས་ངས་ཏག་ཏག་ཞིག་མཐོང་མི་འདུག་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་བསྡད་ཡོད་རེད། ད་ལྟ་བར་དུ་སྐུ་ལས་དེ་ག་ཚོད་བསྐྱོན་པ་རེད། ད་ད་ལྟ་བར་དུ་བྲལ་བསྡད་པས་ན། ཅིག་ད་ཚུར་ནུས་པ་ཚུར་བར་ཐག་དེ་ཚུར་ཁ་སྐོང་བྱེད་ཡ་ལ་ཡ་ཐབས་ལམ་ག་རེ་ཞིག་ཡོད། ངའི་ཐབས་ལམ་ད་ཅི་ཞུས་པ་ནང་བཞིན་ལྟེ་བ་དེ་ང་ཚོ་དགྲ་བོ་ངོ་ཤེས་པ་བྱེད་ཡ་གལ་ཆེན་པོ་རེད་ཤག་དེའི་ཆེད་དུ་ང་ཚོ་ལ་དེ་དང་དོན་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཏོག་ཙམ་ང་ཚོ་དཀའ་ངལ་འཕྲད་དགོས་རྒྱུ་མཚན་དེ་ཡིན་ཟེར། ང་ཚོ་ན་ཟུག་དེ་ཞེ་དྲག་ཡོད་མ་རེད་བ། ད་མི་རབས་གཉིས་པ་གསུམ་པ་སླེབས་ཚར་དུས་རྒྱ་མིའི་གི་ཐད་ཀར་གྱི་ཉེས་རྡུང་བཟས་ཡོད་མ་རེད། ད་ང་འདྲ་བོ་ཞིག་མིན་ན་པཱ་ལགས་ཉེས་རྡུང་བཟས་མ་གཏོགས་ང་བཟས་ཡོད་མ་རེད་བ། དེ་ནང་བཞིན་ད་ངའི་སྤུ་གུ་བཟས་ཀྱི་མ་རེད་བ། བྱས་ཙང་བཙན་བྱོལ་སྤྱི་ཚོགས་ནང་ལ་འདིའི་ན་ཟུག་དེ་མེད་ཙང་ཏོག་ཙམ་ཨ་ནི་འཚོ་བ་དེ་ག་འདྲ་འགྲོ་བྱོས་ན་བསམ་གྱི་འདུག་བྱས་ཙང་ང་ཚོའི་ངོས་ནས་བོད་ནང་ལོགས་ལ་གནས་སྟངས་ག་རེ་རེད་ཤག་དེ་ཡང་སེ་ཡང་སེ་དོ་སྣང་བྱེད་ཡ། ཨ་ནི་ང་ས་ད་གཞུང་འབྲེལ་མ་ཡིན་པ་ཁག་གིས་ད་ཕལ་ཆེར་ལས་འགུལ་སྤེལ་ཡོད་རེད། དེ་ཚོ་སྤེལ་དུས་དེ་ནང་འཛུལ་ཞུགས་བྱས་པ་ཡིན་ན་ངས་ཉུང་མཐའ་ལ་ཏོག་ཙམ་ན་ཟུག་འདི་དྲན་གསོ་བཏང་ཡ་ཅིག་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་དུས་ཨ་ནི་ང་ཚོས་སོ་སོ་ཁ་གཏད་བཅག་ས་དེ་དྲན་པ་བྱས། ནང་ལོགས་ང་རང་ཚོ་འཁྲུག་ཡ་མ་ཡིན་པ་བྱས། ཁ་གཏད་བཅག་ས་སུ་ཡིན་པ་དེ་ཏོག་ཙམ་དྲན་གསོ་ཐེབས་འགྲོ་གི་རེད་བསམ་གྱི་འདུག་འདི་ངའི་བསམ་ཚུལ་འདྲ་བོ་ཅིག་ལགས་སོ། ཨ་ནི་མཚན་འོད་ཟེར་ལགས། ད་མཚན་འོད་ཟེར་ལགས་འདི་གོང་གསུངས། མཚན་འོད་ཟེར་ལགས་ད་ཅིག་དབུ་མ་སྒང་ལ་ཡ་ཅིག་ཁྱེད་རང་གི་སོ་སོའི་གི་ད་དེ་ལ་ཡ་རྒྱབ་སྐྱོར་དང་ལངས་ཕྱོགས་འདིའི་སྒང་ལ་ཡིན་གསུངས་སོང་། ད་ལྟའི་ཆ་ལ་ཡ་ད་དབུ་མ་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་འདི་ད་ད་ལྟའི་གི་བཀའ་ཤག་འདི་ནང་གནང་མ་ཐུབ། ད་ལྟ་དེ་མུར་ལྷག་བསྡད་ཡོད་རེད་བ། འདིའི་སྐོར་ལ་ཡང་ཁྱེད་རང་དགོངས་ཚུལ། ད་ཁྱེད་རང་མ་འོངས་པ་སྤྱི་འཐུས་ཅིག་ཡ་ཆགས་པ་ཡིན་ན་གྲོས་ཚོགས་ནང་ལོགས་ནས་འདིའི་ཐོག་ལ་ཡ་ཁྱེད་རང་གི་དམིགས་བསལ་གྱི་ཤུགས་ག་རེ་སྐྱོན་དགོས་བསམ་ཡོད། ལགས་སོ། ད་དེ་ད་ང་གཅིག་པུ་གི་དམིགས་བསལ་གྱི་ཤུགས་འདི་སྐྱོན་དགོས་རེད་ཟེར་ན་ད་བཤད་ཐུབ་ཡ་ཟིག་དམིགས་བསལ་གྱི་མི་འདུག་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ང་ཚོས་རྒྱལ་སྤྱིའི་སྒང་ནས་ཡིན་ན་རེད། ད་རྒྱ་མི་གི་ཅིག་ག་རེ་ཟེར་དགོས་རེད། མཁས་པ། ཡང་ན་ཨ་ནི་ཅིག་སྤྱི་ཚོགས་འདི་རྒྱ་མི་གི་མི་མང་ཚོགས་ནང་ལོགས་ནས་ནི་དབུ་མ་དེ་ལ་ག་འདྲས་ལྟ་སྟངས་འཛིན་གྱི་འདུག་དེ་ང་ཚོས་ད་ད་ལྟ་བར་དུ་ཅིག་ཉམས་ཞིབ་བྱས་ན་རེད། དོ་སྣང་འདྲ་བོ་ཅིག་སྤྲད་བསྡད་དུས་ད་དེ་ལ་ཅིག་ག་ཚོད་རེད། ཅིག་རྒྱབ་སྐྱོར་འདྲ་བོ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་མཐོང་ཆུང་མངོན་གྱུར་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་རྒྱ་མི་གི་ཆབ་སྲིད་དབང་འཛིན་པའི་ནང་ལོགས་ལ་ད་ཉེ་ཆར་རང་ནི་དེ་ལ་ནི་ངོས་ལེན་བྱེད་ཀྱི་མེད་ཟེར་དེ་འདྲའི་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ད་དེ་ཁོ་དངོས་གནས་ཚུལ་སྒང་ནས་ཁོ་ཚོས་ལས་ཀ་བྱེད་ཕྱོགས་དང་དེ་འདྲའི་སྒང་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་རྒྱ་མི་གི་ད་འདིའི་ཆབ་སྲིད་ཀྱི་གནས་སྟངས་དེ་མང་པོ་ཞིག་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོས་མཐོང་བཞིན་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་ན་ད་ང་ཚོས་མུ་མཐུད་དུ་ད་ལྟ་དབུ་མའི་ལམ་དེ་ནི་ཁོ་རྒྱུན་སྲིང་བྱས་བྱས་རྒྱལ་སྤྱིའི་སྒང་ནས་ད་ཅིག་གི་རྒྱབ་སྐྱོར་འཚོལ་ཡ་དང་། ཨ་ནི་ཅིག་གི་རྒྱ་མི་རིགས་ལ་ང་ཚོ་དབུ་མའི་ལམ་དེ་ཕར་ག་རེ་ཟེར་དགོས་རེད། འགྲེལ་བཤད་བརྒྱབ་ནས་དབུ་མའི་ལམ་ཟེར་ཡ་དེ་ག་འདྲ་ཡིན་མིན། དེ་རྒྱ་མི་རིགས་དེ་ཨ་ནི་ཅིག་དབུ་མའི་ལམ་དེ་གསལ་བོ་ཅིག་ངོ་ཤེས་པ་ཅིག་རྒྱལ་སྤྱིའི་སྒང་ནས་དབུ་མའི་ལམ་ཟེར་ཡ་དེ་གསལ་བོ་ཅིག་ངོ་ཤེས་པ་ཅིག་བཟོ་ཐུབ་པ་ཡིན་ན། ད་གཟོད་ནི་ང་ཚོ་དབུ་མའི་ལམ་དེ་ལ་གྲུབ་འབྲས་ཅིག་ཐོན་ཡ་དེ། གཞུང་གི་ངོས་ནས་ད་བར་དུ་དེ་འདྲའི་མང་པོ་ཞིག་གནང་གི་ཡོད་རེད། ད་བཀའ་སྤྱི་རིམ་པས་འདུག་སེ་གནང་བ་རེད། ཁྱེད་རང་གཞོན་སྐྱེས་ཅིག་བསམ་པ་དེའི་ནང་ཅིག་གསར་གཏོད་ཀྱི་ད་ཅིག་ག་རེ་རེད། བསམ་བློ་འདྲ་བོ་ཅིག་ག་རེ་ཟེར་གྱི་འདུག་ཅིག་གྲོས་མོལ་རྒྱག་ཅིག་ད་དེ་ལ་གསར་གཏོད་ལབ་ན་དངོས་གནས་ད་བཤད་ཁག་པོ་རེད། ཡིན་ན་ད་དེ་ད་ལྟ་འགྲོ་བཞིན་པ་དེ་ལས་ད་ལྟ་ཚད་མཐོར་བཏང་ཐུབ་ཡ། ལྷག་པར་དུ་ད་ཅིག་མི་རེ་ཟུང་རེ་རེ་རེ་ངོས་ནས་ད་ང་རང་ཉིད་འདྲ་ཅིག་ན་ད་ལྟ་བར་དུ་དེའི་སྐོར་ལ་ཤུགས་རྒྱབ་བསྡད་ཡོད་རེད། ད་ཅིག་རྒྱལ་སྤྱིའི་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། ད་ག་དུས་ཡིན་ན་ཅིག་ད་སྤྱིར་བཏང་གི་གཙོ་བོ་དེ་ད་ང་བོད་ནང་གི་ཅིག་འདི་ཅིག་རང་ལུས་མེར་སྲེག་གིས་མཚོན་པའི་ཅིག་ཞི་འབོད་དང་ཞི་རྒོལ་ལ་སོགས་པ་དེ་རིགས་ད་འཛམ་ཐང་གི་ཕྱོགས་རེད། རྔ་བ་གི་ཕྱོགས་རེད། མགོ་ལོག་གི་ཕྱོགས་ད་མང་པོ་ཅིག་གི་ད་ཅིག་དེ་འདྲའི་གི་གནས་ཚུལ་ཚང་མ་ཅིག་ང་ལ་བརྒྱུད་ནས་བྱུང་གོ། ངས་དེ་ཅིག་གསར་འགོད་བརྒྱུད་ལམ་ལ་ཁྱབ་བསྒྲགས་བྱས་པ་དེ་འདྲ་ཅིག་ཅིག་གསར་འགོད་བརྒྱུད་ལམ་རེད། རྒྱལ་སྤྱིའི་སྒང་གི་ཅིག་གནད་ཡོད་མི་སྣ་མང་པོ་ཅིག་ལ་ད་འབྲེལ་བ་འདྲ་བྱུང་ནས་ཅིག་བྱས་དེ་ཅིག་དེ་སོ་སོ་ངོས་ནས་ད་ལྟ་བར་དུ་ཐབས་ལམ་དེ་དེ་འདྲའི་གི་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ན་རེད། ཡང་ན་ཅིག་གནད་ཡོད་མི་སྣ་དེ་འདྲ་བརྒྱུད་ནས་ད་ཅིག་འགྲེལ་བཤད་རྒྱབ་བསྡད་ཅིག་ར། འོ་དེ་ད་ཐབས་ལམ་ཡག་ཤོས་ཅིག་རེད། ད་དེ་མ་གཏོགས་ཅིག་ད་ལྟ་འགྲོ་བཞིན་པ་དེ་ཚད་མཐོར་བཏང་ཡ་མ་བྱུང་། དམིགས་བསལ་གྱི་ད་གསར་གཏོད་ཅིག་རྣམ་པ་འདི་ཅིག་བཞག་ན་དབུ་མའི་ལམ་དེ་ཅིག་རྒྱལ་སྤྱིའི་སྒང་ལ་འགྲེམས་སྤེལ་ཅིག་ཐུབ་ཀྱི་རེད་ཟེར་ཅིག་དམིགས་བསལ་གྱི་བཤད་བཞག་ཡོང་འདུག་ལགས་སོ། རྡོ་སེང་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྡོ་སེང་ལགས་ད་ལྟ་རང་བཙན་སྒང་ལ་ཡ་ཅིག་ལངས་ཕྱོགས་འདུག་བྱས་ནས་ད་བརྟན་པོ་ཅིག་རེད། དེ་ཡང་ཤུགས་ཆེན་པོ་སྐྱོན་གནང་མཁན་ཅིག་རེད། རྡོ་སེང་ལགས་གལ་སྲིད་ད་སྤྱི་འཐུས་འདུག་ཆགས་པ་ཡིན་ན་ཁྱེད་རང་གི་ལངས་ཕྱོགས་འདིའི་ངོས་ནས་གྲོས་ཚོགས་ནང་ལོགས་ལ་ཅིག་ཁྱད་པར་འདྲ་བོ་ཅིག་ག་རེ་བཟོ་ཐུབ་རེད་དགོངས་འདུག་ཨ་ལས། ད་གལ་ཆེ་ཤོས་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ལངས་དགོས་པའི་དེ་ང་རང་གི་ཉམས་མྱོང་ལབ་ན་རེད། ང་རང་གི་ད་ཡོན་ཏན་ལབ་ན་རེད། མི་སྒེར་སོ་སོ་ལ་ད་འདྲ་མི་འདྲ་ཡོད་རེད་བ། ལྷག་པར་དུ་ད་ལྟའི་ཆ་ལ་སྤྱི་འཐུས་ད་45ལྷག་ཅིག་ཡོད་རེད། ང་རང་གི་ཉམས་མྱོང་དེ་ལས་འགུལ་གྱི་སྤེལ་གྱི་དེ་ཉམས་མྱོང་ཕྲ་ལ་ཕྲན་བུ་ཅིག་ཡོད་རེད། འདི་དང་མཉམ་དུ་ཨ་ནི་གཞོན་སྐྱེས་ཀྱི་ད་ག་ལ་གང་འཚམ་ཅིག་བསམ་བློ་ཅིག་གོ་རྟོགས་ཐུབ་ཡ་ཅིག་རེད་བ། འདི་ང་རྒྱུས་མངའ་ཨོ་ཙམ་ཡོད་བསམ་གྱི་འདུག་རེད་བ། འདིའི་བསམ་བློ་ཐོག་ནས་ད་ལྟའི་གི་གནས་བབ་ལ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་འདི་ཚད་མཐོ་བ་ཅིག་ག་འདྲས་བཏང་ཐུབ་ས་རེད། འདི་གལ་ཆེན་པོ་མཐོང་གི་འདུག་ད་ལྟ་གོང་དུ་ཁྱེད་རང་གིས་དྲི་བ་ཅིག་དྲིས་པ་ནང་བཞིན་རེད། ཅིག་གྲོས་མོལ་འདི་ག་འདྲས་ཡོང་གི་རེད་ལབ་ཡ་ཅིག་རེད་བ། གྲོས་མོལ་འདི་འདྲ་མཉམ་གྱི་ཐོག་ནས་ཡོང་དགོས་རེད་བསམ་གྱི་འདུག་གྲོས་མོལ་ཡོང་བ་ལ་རྒྱ་ནག་ངོས་ནས་ང་ཚོ་ལ་ག་རེ་བྱས་ནས་གྲོས་མོལ་བྱེད་ཀྱི་རེད། དང་པོ་དྲི་བ་འདི་རེད་བ། དེའི་གི་ག་ལབ་དགོས་རེད། མ་རྩ་མ་སོང་ན་ཚད་མཐོ་བ་ཅིག་ག་འདྲས་བཏང་ཐུབ་ཀྱི་རེད། ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་ལ་ནུས་པ་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་ག་ལ་གང་འཚམ་ཅིག་དཔལ་འབྱོར་ཐོག་ནས་ག་ལ་གང་འཚམ་ཅིག་ཆགས་ཡོད་རེད་དེ། ཡིན་ན་ཡང་ད་དུང་ཡང་འཛམ་བུ་གླིང་ལ་རྒྱ་ནག་ལ་འཛམ་བུ་གླིང་དགོས་ཡོད་རེད། ཚོང་རའི་ཐོག་ནས་དགོས་ཡོད་རེད། དེའི་གི་ཆ་ནས་ད་ལྟའི་ཉེ་བའི་ཆ་ལ་གནས་ཚུལ་མང་པོ་བྱུང་བ་སྐབས་སུ་ལ་རྒྱལ་སྤྱིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ད་ཐོག་ལ་ལས་ཀ་བྱེད་མཁན་མང་པོ་ཅིག་གིས་ད་ལྟ་སྲིད་བྱུས་ཟིན་པ་འདི་འདང་གི་མི་འདུག་བོད་ཙམ་མ་ཡིན་པ་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་རུ་ཞེ་པོ་འགྲོ་ཡོད་རེད། དེའི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཤུགས་ཆེ་ཅིག་ཟིན་དགོས་འདུག་ལབ་ནས་སྐད་ཆ་སླེབས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་ཀྱི་འདིའི་ཐོག་ལ་ཚད་མཐོ་བ་ཅིག་ག་འདྲས་བཏང་ཐུབ་འདུག་རྒྱ་ནག་ལ་ག་ཟེར་རེད། རྙོག་དྲ་ག་ཚོད་བཤད་ཐུབ་འདུག་གང་ཟེར་ན་ད་ལྟའི་གི་གནས་སྟངས་འདི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་གིས་ད་བར་དུ་ཨ་ནི་དབུ་མའི་ལམ་གསལ་བཤད་བྱས་པ་དེ་ལས་ལྷག་ཅིག་ངས་བྱེད་ཐུབ་ངེས་ཡོད་རེད་བསམ་གྱི་མི་འདུག་འདི་རྒྱ་ནག་གི་གཞུང་གི་ངོས་ནས་ཧ་མ་གོ་བ་དང་མ་ཤེས་པའི་ཐོག་ནས་མ་རེད་བསམ་གྱི་འདུག་རྐང་བཙུགས་ནས་ཁོ་རང་ཚོའི་གི་ཕ་གིའི་གི་སྲིད་དབང་སྒེར་འཛིན་འདི་དམར་ཤོག་གི་དྲག་པོའི་གི་དབང་གི་ཆ་ནས་ཅིག་གཞུང་འདྲ་བོ་ལབ་ན་རེད། ད་མི་མང་གིས་མེད་པའི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་གི་ག་རེ་ཤེས་དགོས་ལབ་ན་དྲག་གནོན་བྱས་ནས་ཐོག་ནས་ཨ་ནི་མི་མང་ལ་ག་ལབ་གཉའ་གནོན་བྱས་ཅིག་རེད། དེ་བོད་ཙམ་མ་ཡིན་པ་ད་ལྟའི་རྒྱ་ནག་གི་གནས་སྟངས་ལྟ་བ་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེ་པོ་སྡུག་རུ་ཕྱིན་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་ཐོག་ལ་བརྡ་ལན་སྤྲད་ཡ་ཅིག་རེད་བ། ང་ཚོའི་ངོས་ནས་ག་ལབ་ལས་འགུལ་གྱི་ནུས་པ་དེ་ཤུགས་ཆེར་གཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་འགྲིག་པ་དེ་ལ་མ་འགྲིག་པ་རེད། རེད་བ། དེ་ནང་བཞིན་རྒྱ་ནག་གཞུང་ད་ལྟ་ཉེ་ཆར་ཕྱི་ལོགས་ལ་ཕེབས་པ་སྐབས་སུ་དཔོན་པོ་ཁོ་རང་ཚོ་ཕྱི་ལོགས་འགྲོ་བ་སྐབས་སུ་ང་ཚོའི་གི་ལས་འགུལ་དེ་ལ་ཏན་ཏན་ནུས་པ་ཡོད་རེད། གང་ཡིན་ཟེར་ན་ནུས་པ་ཡོད་ཙང་ང་ཚོ་གྲོས་མོལ་བྱེད་པ་སྐབས་སུ་ལ་ཕྱི་ལོགས་ལ་ལས་འགུལ་མ་སྤེལ་སྐད་འབོད་མ་བརྒྱབ་ན་ཚུར་ལབ་ཡོད་རེད། ང་ཚོས་ང་རང་ཚོ་ནུས་པ་དེ་མར་ཉམས་བྱས་པ་ན་ག་དུས་ཡིན་ན་ང་ཚོ་གྲོས་མོལ་གཅིག་པ་ལ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རྡོ་སེང་ལགས་ད་འདི་དང་འབྲེལ་ནས་ཡང་གལ་ཆེན་པོ་ཞིག་ག་རེ་ཞུ་འདོད་བྱུང་སོང་། རྡོ་སེང་ལགས་གོང་གསུངས་སོང་ཅིག་ལས་འགུལ་གྱི་ནུས་པ་དེ་ཚ་གལ་ཅིག་ག་ལབ་དགོས་རེད། ཤུགས་ཆེ་རུ་གཏང་དགོས་རེད་གསུངས་སོང་། ད་རྡོ་སེང་ལགས་ལྟ་བུ་ཡིན་པ་ཡིན་ན་ད་ལྟ་བར་དུ་ཅིག་ལས་འགུལ་གྱི་ངོ་བོ་རང་ནང་ནས་ད་ལྟ་ཨེ་ཤེ་ཡ་རང་ད་ལྟ་ཨེ་ཤེ་ཡ་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངེས་སྟོན་པ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཅིག་བོད་དོན་འཐབ་རྩོད་ཀྱི་ལས་འགུལ་ད་འདྲ་མིན་ནང་ལ་ཡ་མཉམ་ཞུགས་འདུག་སེ་གནང་གི་ཡོད་རེད། ཁྱེད་རང་ལས་འགུལ་བ་ཅིག་ཡིན་པའི་ཆ་ནས་ད་ལྟ་སྤྱི་འཐུས་ནང་ལོགས་ལ་ཡ་ཅིག་བཞེངས་ནས་ཡང་ལས་འགུལ་བ་ལས་ནུས་པ་ལྷག་ག་ཅིག་ག་རེ་ཐོན་གནང་གི་རེད་དགོངས་ཀྱི་འདུག་ད་གལ་ཆེ་ཤོས་དེ་ང་ཚོ་འདི་རེད་བ། ཤིང་སྡོང་འདྲ་བོ་ཅིག་ཡོད་ན་རེད་བ། ཡལ་ག་གཅིག་གཉིས་ཅིག་སྐྱོན་བྱུང་ན་ཁོ་རང་བཞིན་གལ་ཡོད་མ་རེད། ཁོ་སྐྱེ་འགྲོ་གི་རེད་བ། ད་ལྟའི་གནས་སྟངས་འདི་ནང་ལོགས་ལ་ཁོ་རྩ་བ་ཁོ་རང་ནང་ལོགས་ནས་ཁོ་རང་ནང་ཁུལ་ཅིག་དཀའ་ངལ་ཅིག་འཕྲད་སོང་ན་ཤིང་སྡོང་འདི་རྗེས་མ་མེད་པ་ཆགས་ཀྱི་རེད་བ། ངའི་ཀླད་ཚོབ་འདི་ག་རེ་སྐྱེ་གི་འདུག་ལབ་ན། ང་རང་ཚོ་ནང་ལོགས་ཀྱི་ཆབ་སྲིད་པ་མང་པོ་ཅིག་རེད་བ། རྩེད་ཐང་གི་ཐོག་ནས་སོ་སོ་གི་སྒེར་གྱི་ག་ལབ་དགོས་རེད། ཅིག་ཐོག་ནས་ཨ་ནི་ཅིག་ཁེ་ཕན་ཐོག་ནས་ཆབ་སྲིད་རྩེད་དེ་ཡོད་རེད། ངས་མང་པོ་མཐོང་གི་འདུག་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་སློབ་ཅིག་ཕེབས་པའི་སྐབས་སུ་ལ་ཆབ་སྲིད་ལབ་ཡ་དེ་སྡུག་པ་མ་རེད། ཆབ་སྲིད་དེ་ཀུན་སློང་ཡག་པོ་ཐོག་ནས་བརྩི་དགོས་དེ་གལ་ཆེན་པོ་རེད། ང་འདྲ་བོ་བྱས་ན་ད་ལྟའི་ཆ་ནས་ལས་ཀ་བྱེད་པའི་ཐོག་ནས་རང་བཙན་ལངས་ཕྱོགས་འཁྱེར་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སོ་སོ་གི་དད་པ་དང་ཡིད་ཆེས་ཉུང་རུ་འགྲོ་གི་མི་འདུག་ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་ཆབ་སྲིད་གནས་སྟངས་ཐོག་ནས་བོད་རང་བཙན་གྱི་ལངས་ཕྱོགས་དང་རྒྱ་ནག་གཞུང་ལ་ར་ནུས་ཤུགས་ཀྱི་ལས་འགུལ་འདི་སྤེལ་བའི་ཐོག་ནས་ང་ཚོའི་གི་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡས་ཀྱི་ཚད་དེ་མཐོ་རུ་འགྲོ་གི་རེད་མ་གཞི། ང་རང་ཚོ་ནུས་པ་དེ་མར་ཉམས་བཅུག་འོས་ན། ད་ལྟའི་གི་གནས་སྟངས་འོག་ལ་དེ་འདྲ་ཡོང་གི་འདུག་བ། ཚོགས་པ་ཁག་ལ་གཅིག་གཉིས་འགྲེལ་བཤད་རྒྱག་ཡ་འདྲ་བོ་དང་ཆབ་སྲིད་པ་དེ་ཚོ་གཅིག་བོད་གཞུང་གི་སྐུ་ཚབ་ཡིན་པ་ནང་བཞིན་ཡིན་རྒྱུ་ཡང་ཁོ་རང་ཚོ་གི་ཁེ་ཕན་ཐོག་བྱེད་ཀྱི་ཡོད་པ་ནང་བཞིན་ད་ང་ཆབ་སྲིད་ཐོག་ལ་ང་ཞུ་ཤེས་ཀྱི་མེད། མི་མང་པོ་ཅིག་གིས་ཡང་ང་གྲོས་ཚོགས་ནང་ལ་འགྲོ་བ་ཡིན་ན་ཆོ་ཡོད་མ་རེད། ཆབ་སྲིད་ལབ་ཡ་དེ་དེ་འདྲ་ཡོད་རེད་ལབ་ཀྱི་འདུག་ཡིན་ན་ཡང་ད་འགན་དེ་ལོ་གཞོན་པའི་གི་ཆ་ནས་ད་ཅི་ང་ཚོ་སྐད་ཆ་བྱུང་བ་ནང་བཞིན་སོ་སོ་གི་འཇོན་ན་རེད་མ་འཇོན་ན་རེད་བྱེད་དགོས་ཡ་དེ་གི་གལ་ཆེན་པོ་མཐོང་གི་འདུག་དེ་ཐོག་ནས་ཆབ་སྲིད་ག་ལབ་དགོས་རེད། མི་མང་གི་ནང་ལོགས་ལ་ད་ལྟ་དཀའ་ངལ་དེ་ག་ལབ་དགོས་རེད། ཁྱོད་རང་བཙན་རེད་ཤག་ཁྱོད་དབུ་མའི་ལམ་རེད་རེད་མི་འདུག་བ། མི་མང་གི་ཐོག་ནས་དངོས་གནས་སུ་ག་རེ་བྱེད་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཡིན་ན་ང་རང་ཚོ་ནང་ལོགས་ནས་ཅིག་ཕར་ཚུར་ཁ་ཁ་འགྲོ་བཟོ་ཡ་དང་ཡང་ཅིག་གཅིག་གིས་གཅིག་ལ་དོ་ཕོག་བྱེད་དགོས་པའི་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་ཞིག་བཏང་བ་ཡིན་ན་ཨ་ནི་མི་མང་ནང་ལོགས་སེམས་ནང་སེམས་ཚོར་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་རྡོ་སེང་ལགས་གསུངས་སོང་། ད་ཆབ་སྲིད་སྒང་ལ་གལ་ཤེས་ཀྱི་མེད་གསུངས་སོང་། ཡིན་པ་ཡིན་ནའི་ད་གྲོས་ཚོགས་ནང་ལོགས་སླེབས་དུས་གོམ་པ་ཡ་ད་འདིའི་ནང་ལ་ཡ་ཞུགས་དགོས་ཀྱི་ཡོད་རེད། དེ་སྔོན་ལ་ང་ཚོ་ད་ཟླ་སྒྲོན་ཤེས་རིག་ལགས་ལ་ཡ་དེ་སྔོན་ང་ཚོ་དམངས་གཙོ་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་ནས་བཅར་འདྲི་ཞུས་པའི་སྐབས་སུ་ལ་ཡ་ཁོ་རང་གིས་གསུངས་སོང་། ད་ཅིག་དེ་སྔ་ཁོ་རང་ཕྱི་ལོགས་ལ་བསྡད་པ་དང་ནང་ལོགས་བསྡད་པ་ཡིན་ན་རྦད་ཁོ་རང་མ་འདྲ་རེད་ཤག་གསུངས་སོང་། དེའི་ཐོག་ལ་ཡ་ཁྱེད་རང་ད་ལྟ་གསུང་ཡ་ལ་བྱས་པ་ཡིན་ད་ཆབ་སྲིད་ཐོག་ལ་ཡ་ཁྱེད་རང་དེ་གའི་ཤེས་ཀྱི་མེད། ཡིན་ནའི་ནང་ལོགས་སླེབས་དུས་གོམ་པ་ལ་ཁྱེད་རང་གིས་ད་ཅིག་སོ་སོའི་གི་ལངས་ཕྱོགས་རེད། ཕ་གིའི་ནང་སླེབས་ཚར་ན་ཕ་གིའི་སྲིད་བྱུས་ཅིག་འོག་འགྲོ་དགོས་ཀྱི་ཡོད་རེད། ཕ་གིའི་གི་ནང་ལོགས་ཀྱི་གནས་འགྲོ་ལུགས་འགྲོ་སྟངས་ཅིག་འོག་འགྲོ་དགོས་རེད། འདིའི་ཐོག་ལ་ཡང་ཁྱེད་རང་གིས་ད་ཅིག་ག་རེ་ར་བྱེད་ཐུབ་རེད་དགོངས་ཀྱི་འདུག་ཁྱེད་རང་སོ་སོའི་གི་བསམ་བློའི་ནང་ཡོད་པ་ནང་བཞིན་གྱི་ཕ་གི་ནང་། ད་ངས་ཀྱི་ད་ལྟའི་གྲོས་ཚོགས་ཀྱི་ཆབ་སྲིད་དེ་ང་ཤེས་ཀྱི་མེད་ལ་ང་ཉམས་མྱོང་ཡོད་མ་རེད་བ། ཕ་གི་ནང་འགྲོ་ནས་ལྟ་རྒྱུ་རེད་བ། ག་འདྲས་རེད་ཤག་ལྟ་གི་རེད་བ། ཡིན་ན་སོ་སོའི་ངོས་ནས་དྲང་པོ་བྱས་བྱས་སོ་སོའི་ངོས་ནས་ག་རེ་བསམ་པ་དེ་འདི་ཁ་ནས་མར་ལབ་ཐུབ་ཡས་ཅིག་རེད་བ། གལ་སྲིད་ང་འདྲ་བོ་ཅིག་གྲོས་ཚོགས་འཐུས་མི་ཆགས་པ་ཡིན་ན། ད་ལྟའི་ཆ་ལ་གྲོས་ཚོགས་ཀྱི་ངོས་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་ག་ཟེར་གི་རེད། འདི་གཏན་ལ་ཕབ་པ་འདི་སྲིད་ཇུས་འདི་སྲིད་ཇུས་ལབ་ན་འགྲིག་གི་འདུག་བ། ལངས་ཕྱོགས་ལས་ལྷག་ངས་སྲིད་ཇུས་ལབ་ན་གལ་ཆེ་རེད། སྲིད་ཇུས་འདི་དབུ་མའི་ལམ་རེད་ལབ་དགོས་རེད། གལ་སྲིད་མི་མང་གིས་ང་འོས་བླུགས་པ་ཡིན་ན་ངའི་ངོས་ནས་འདི་མང་མོས་ཆགས་ཀྱི་རེད་བསམ་གྱི་འདུག་དེ་ག་འདྲས་བྱས་ནས་འགྱུར་བ་འགྲོ་གི་འདུག་གང་ཡིན་ཟེར་ན་མི་མང་ནང་ལོགས་ལ་རང་བཙན་མ་འདོད་མཁན་ཡོད་རེད་པས། ཡོད་མ་རེད་བ། རེད་བ། དེ་ཡིན་དུས་ཁོ་དེ་འདྲའི་ཐོག་ནས་འགྱུར་བ་ཆུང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 ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་ང་ཚོས་ཀྱི་ཁོ་ད་གལ་ཆེ་ཤོས་དེ་ང་ཡིན་ན་ད་ལྟའི་ཆ་ལ་དངོས་གནས་དེ་རང་བཙན་དང་དབུ་མའི་ང་དེ་ག་ལ་ག་ལ་ཡར་མར་བགྲོ་གླེང་དེ་ང་བྱེད་འདོད་པ་མི་འདུག་དེ་གི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་ཡ་མང་པོ་ཅིག་འགག་འགྲོ་གི་འདུག་བ། དེའི་ཐོག་ལ་ང་ཚོ་ཤུགས་ག་འདྲས་རྒྱག་དགོས་འདུག་ཨ་ནི་ཅིག་ཁ་ཕྱོགས་ཅིག་ག་ལབ་དགོས་རེད། ཡག་པོ་ཅིག་ག་འདྲས་བསྟན་ཐུབ་ཀྱི་འདུག་རེད་བ། ཨ་ནི་འཐབ་རྩོད་ཀྱི་ག་རེ་ཆབ་སྲིད་ཀྱི་ལས་འགུལ་ནུས་པ་ག་འདྲས་གོང་འཕེལ་བཏང་ཐུབ་ཀྱི་འདུག་དེ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ལགས་སོ། འདི་གཅིག་མཚུངས་ཀྱི་ད་ལྟ་ལྷ་ཡི་རྣམ་སྒྲོལ་མ་ལགས་ལ་ང་འདི་ད་ག་རང་བཀའ་འདྲི་ཞུ་གི་ཡིན། ཁྱེད་རང་ཡིན་ནའི་ད་ལྟ་ད་རྡོ་སྟེང་ལ་ནང་བཞིན་གྱི་ད་ལྟ་ཅིག་ལས་འགུལ་བ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ལས་འགུལ་བ་ཅིག་ངོ་བོ་ཅིག་ཡིན་པའི་ཆ་ནས་ད་གྲོས་ཚོགས་ནང་ལོགས་ལ་འདུག་སེ་ཕར་བྱས་པ་ཡིན་ན་ཁྱེད་རང་འདི་ལས་ལྷག་པའི་ནུས་པ་ཅིག་སྟོན་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ངས་ནམ་རྒྱུན་ང་ཚོ་བཙན་བྱོལ་ནང་བསྡད་མཁན་བོད་པ་ཡོད་རེད་བ། ཚང་མ་ལས་འགན་འདི་ལས་འགུལ་བའི་ངོ་བོ་བརྩི་གི་ཡོད། ག་རེ་ཟ། ང་ཚོ་བོད་དོན་རྩ་དོན་ཐོག་ལ་ཕྱག་ལས་གནང་མཁན་ལྟེ་བ་འདི་གཞིས་ལུས་བོད་མི་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་ནང་ལོགས་ལ་སྐུ་ངལ་ག་འདྲ་སྤྲད་ཀྱི་འདུག་ཁོ་རང་ཚོ་ལས་འགུལ་ག་འདྲས་སྤེལ་གྱི་འདུག་ཁོ་རང་ཚོ་གདུག་རྩུབ་ག་འདྲས་མྱངས་འདུག་མནར་གཅོད་ག་ཚོད་བཟོས་ཀྱི་འདུག་དེའི་གནས་ཚུལ་དེ་དེའི་གསར་འགྱུར་དེ་ང་ཚོས་ལེན་བྱས་ཕར་སྤྱི་ཚོགས་ནང་བཀྲམ་ཡ་རེད། འཛམ་གླིང་ནང་རྒྱལ་སྤྱིའི་སྟེང་ལ་བཀྲམ་ཡ་རེད། བྱས་ཙང་བཙན་བྱོལ་ནང་ཡོད་མཁན་ཚང་མའི་གི་ལས་ཀའི་ངོ་བོ་དེ་ངས་ལས་འགུལ་བ་ཞིག་མཐོང་གི་ཡོད་ནམ་རྒྱུན་ནས། བྱས་ཙང་དེ་འདྲ་བོ་ཆ་བཞག་ན་ཨ་ནི་རྡོ་ཚེ་ལགས་འདྲ་བོ་ཆ་བཞག་ན་ད་ལས་འགུལ་བའི་ཆེད་ལས་པ་ཆགས་འགྲོ་གི་རེད། བྱས་ཙང་ཁོ་རང་འདྲ་བོ་ཞིག་ངས་སྣང་དག་ཡོད་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་སྤྱིར་བཏང་ནས་འདི་ང་ཚོ་ཚང་མའི་ལས་འགན་ད་ག་རང་ཡིན་དུས་ད་མ་གཞི་ནས་ང་ཚོའི་ག་རེ་ཟ། འདི་ནང་ལ་སྤྱི་འཐུས་ནང་ལ་ཡར་སླེབས་འགྲོ་བ་ཡིན་ན། ཁོ་རང་གསུངས་པ་ནང་བཞིན་རེད། ལྟེ་བའི་ང་ཚོའི་དམིགས་ཡུལ་ཤོར་བ་བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་འདུག་འདི་ང་ཚོའི་གི་གྲོས་ཚོགས་ནང་ལ་ག་ཚོད་འཁྱེར་ཐུབ་ཀྱི་འདུག་ད་ལྟ་བར་དུ་ག་ཚོད་འཁྱེར་ཐུབ་མི་འདུག་ང་ཚོའི་གསར་པ་ག་རེ་འཁྱེར་ཐུབ་ཀྱི་འདུག་བཙན་བྱོལ་ནང་ལོགས་ལ་ཡ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་གཞོན་སྐྱེས་ཀྱི་དཀའ་ངལ་གྲོས་ཚོགས་ནང་སླེབས་ཐུབ་ཀྱི་འདུག་པས། གཞིས་ཆགས་ཁག་ལ་ཡ་མི་སྐྱོ་བོ་གི་དཀའ་ངལ་ཡར་སླེབས་ཐུབ་ཀྱི་འདུག་པས། འདི་ང་ཚོའི་གསར་པ་ག་རེ་འཁྱེར་ཐུབ་ཀྱི་འདུག་གང་ལྟར་དྲང་པོའི་ཐོག་ནས་རེད་བ། འཚེར་སྣང་མ་ཡིན་པ་བྱས་ཕྱི་གསལ་ནང་གསལ་ཐོག་ནས་ང་ཚོས་ངའི་གསར་པ་ག་རེ་བྱེད་ཐུབ་ཀྱི་འདུག་འདི་ཆགས་ཀྱི་རེད་བསམ་གྱི། བྱས་ཙང་ལས་འགུལ་བ་ཞིག་ཡིན་པས་ན་ངའི་གི་དགེ་མཚན་མ་གཏོགས་ག་རེ་ཟ། གྲོས་ཚོགས་ཀྱི་ལས་ཀ་བྱེད་མ་ཐུབ་པ་ཅིག་རེད་བསམ་གྱི་མི་འདུག་རྒན་པ་དེ་ཚོས་ཕྱག་ལས་གནང་བ་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ད་ངས་བྱས་པ་རེད། ད་ཁྱེད་རང་ཚོ་ངོས་ནས་འགན་ལེན་དགོས་ཡ་གསུང་ཡ་དེ་རེད། ངའི་བསམ་པ་རྒན་པ་དེ་ཚོ་གནང་བ་རེད། ད་གཞོན་སྐྱེས་དེ་ཚོ་ང་ཚོ་ཉམས་མྱོང་བསགས་ཡིག་ཟེར་ལས་ཀ་བྱེད་ཀྱི་ཞིག་ན་ཡག་གི་མ་རེད་བསམ་གྱི་ངའི་བསམ་པ། ལགས་སོ། ད་དེ་རེད། དེ་དང་འབྲེལ་ནས་ད་ལྟ་ང་ཚོ་ད་གཞོན་སྐྱེས་སྐོར་ལ་ཡང་ང་ཚོ་ཕར་ཚུར་ཅིག་གླེང་མོལ་ཞུ་དུས་དགོངས་པ་ངས་ད་ལྟ་དེ་ཅིག་དྲན་སོང་། ད་ཉེ་ཆར་ང་ཚོ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ད་གཞོན་སྐྱེས་ཚོ་དང་ཐུག་འཕྲད་ཐུག་བྱེད་དུས་གནད་དོན་གལ་ཆེན་པོ་ཅིག་ད་ལྟ་འདི་མཐོང་གི་འདུག་ད་གཞོན་སྐྱེས་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་གཞིས་སྤོས་བྱེད་ཡ་གི་གནད་དོན་ཞིག་འདུག་བ། དེ་ད་ལྟའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེན་པོ་ཞེ་པོ་རེད་ཤག་དེ་ད་དེ་ཅིག་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ལྟ་སྟངས་རེད། དེ་འདྲའི་མང་པོ་ཅིག་གི་ཐོག་ནས་རེད་ཤག་ཁ་ཤས་ད་ལྟ་ཉེ་ཆར་ང་ཚོ་ཅིག་གཞོན་སྐྱེས་ཅིག་ཐུག་པ་ཁོ་རང་འགྲོ་བ་ཡིན་པ་ཡིན་ན་ད་གཞོན་སྐྱེས་ཕྱི་རྒྱལ་ལ་ཕྱིན་ནས་ཨ་ནི་ཕ་གི་ལ་མ་སླེབས་ནས་བཙོན་ཁང་ནང་ལ་མྱངས་བཞུགས་མྱངས་ཤག་ཐ་ན་ ཕ་གིར་འབྱོར་བ་ཡིན་ན་ཡང་ཚུར་སླེབས་དགོས་ཁེ་འབུམ་7་མར་ད་ཕ་ནས་ཚུར་མར་ཐོན་ཡ་ལ་ཡ་ཨ་ནི་འབུམ་7་བཏོན་ནས་ད་མར་ཐོན་དགོས་ཁེ་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞིག་འདུག་གཞོན་སྐྱེས་ཕྱི་རྒྱལ་འགྲོ་གི་འདུག་བ། དེ་འདྲས་གསུང་དུས་དགོངས་པ་ཡ་ད་ལྟ་རྣམ་པ་ཚོས་གོང་ལ་གསུངས་སོང་། གཞོན་སྐྱེས་ད་ལྟ་ཆབ་སྲིད་ནང་ལོགས་ལ་འགན་བཞེས་གལ་ཆེན་པོ་བཞག་མི་རབས་འཕོ་འགྱུར་ཐེབས་འདུག་དེ་འདྲས་མང་པོ་ཞིག་གསུང་དུས་དགོངས་པ་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་གཞོན་སྐྱེས་གཞིས་སྤོས་བྱས་ཀྱི་གནད་དོན་དེ་ང་ཚོའི་ཐོག་ནས་བཀག་ཐུབ་ཀྱི་མ་རེད། ད་དེ་གཅིག་འཛམ་བུ་གླིང་གི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་ད་དེ་ཡོད་པ་གང་ཞིག་ལ་ང་ཚོའི་ངོས་ནས་དེ་ལ་གདོང་ལེན་བྱེད་དགོས་ཡ་ཅིག་ག་རེ་གཟིགས་ཀྱི་འདུག་ཚེ་རིང་གཡུ་མཚོ་ལགས། ལགས་སོ། ད་དེ་ཤུགས་ཆེན་པོ་རེད། ད་ལྟ་ཁྱོད་རང་གོང་ནས་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ད་ཤུགས་ཆེན་པོ་རེད། དེ་ང་ཚོས་བཀག་ཐུབ་ཡ་ཟེར་ཡ་ཡོད་མ་རེད། ད་ཡིན་ན་ཡང་ད་དེ་འདི་རེད། གཙོ་བོ་དེ་ང་ཚོའི་བཙན་བྱོལ་ནང་ལོགས་ནས་ག་རེ་ཟེར་དགོས་རེད། ལས་ཀ་ཡིན་ན་རེད། དེ་ནས་ཅིག་སློབ་སྦྱོང་ཡིན་ན་རེད། ད་དེ་འདྲའི་གི་སྒང་ལ་ང་ཚོ་ད་ལྟ་ཡོད་རྒྱུ་ལས་ལྷག་ཅིག་བྱེད་ཐུབ་པ་ཡིན་ན། ཁོ་ཚོ་ད་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་སྤྲད་ཐུབ་ཡ། ཡང་ན་གཞོན་སྐྱེས་མང་པོ་ཅིག་ལ་ཅིག་སློབ་སྦྱོང་སྤྲད་ཐུབ་ཡ། དེ་འདྲའི་སྒང་ལ་ཅིག་དམིགས་བསལ་གྱི་ཅིག་ང་ཚོ་ལས་ཀ་བྱེད་ཐུབ་པ་ཡིན་ན་ནི་ད་དེ་རིགས་དེ་ལ་ད་དེས་ཕན་ཐོགས་ཡོད་ཀྱི་རེད་ཟེར་ཏེ། ད་ཁ་སང་སྔོན་མ་དེ་འདྲའི་གསར་འགོད་འདི་ཡང་ཅིག་དེ་རིགས་བཅར་འདྲི་ཅིག་ནང་ལ་སྐད་ཆ་དེ་འདྲ་བཤད་རྒྱུ་བྱུང་། ད་ག་རང་ང་རང་གི་ནམ་རྒྱུན་དེ་དྲན་བསྡད་ཀྱི་ཡོད། ད་འདི་ནས་སོ་སོ་གི་ངོ་ཤེས་པ་དེ་འདྲ་མང་པོ་ཅིག་ད་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། ད་སོ་སོ་གི་སློབ་སྦྱོང་གི་གནས་ཚད་ཡང་གང་ལ་གང་འཚམ་ཡོད་རྒྱུ་དེ་འདྲ་རེད། ཡིན་ནའང་ཁོ་ཚོ་ལ་འདི་ནས་ལས་ཀ་སོ་སོ་གི་འདོད་པ་ཡོད་རྒྱུ་ཅིག་མ་རག་བྱས། ད་ཡིག་ཚད་བཏང་ས་དེ་འདྲ་ལ་ཡང་ཅིག་ཆ་རྐྱེན་འདི་རིགས་མང་པོ་ཅིག་མ་འདང་བྱས། ད་མང་པོ་ཅིག་ནི་ད་ཅིག་ད་རྒྱ་གར་ལ་བསྡད་ནས་ཅིག་ལས་ཀ་བྱས་དེ་ལ་ཡིད་འགྲོ་ཅིག་ཆད་ནས་མང་པོ་ཅིག་འགྲོ་གི་འདུག་ཨ། དེའི་རིགས་དེ་ལ་ང་ཚོས་ཅིག་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཅིག་ཁོ་རང་ཚོ་གི་འདོད་པ་ཡོད་རྒྱུ་གི་ལས་ཀ་སྤྲད་ཐུབ་ཡ་ལ་ཐབས་ལམ་ག་རེ་ག་རེ་འདུག་ད་ང་ཚོས་ཐད་ཀར་དུ་འདི་བཙུགས་དགོས་ཀྱི་འདུག་ཟེར་ནས་མཛུབ་བཙུགས་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་གང་ལྟར་དེའི་སྐོར་ལ་ནི་ལས་ཀ་སྤྲད་ཡ་རེད། སློབ་སྦྱོང་སྤྲད་ཡ་རེད། དེའི་སྒང་ལ་དམིགས་བསལ་གྱི་ཅིག་ནུས་པ་རོགས་ཅིག་བཏོན་ཐུབ་པ་ཡིན་ན་ནི་ད་གང་ལ་གང་འཚམ་ཅིག་ཕན་ཐོགས་ས་རེད་བསམ་བསམ་ཅིག་མ་གཏོགས་པའི་ད་100%འདི་བྱས་ན་འདི་བཀག་འགྲོ་གི་རེད་ཟེར་ནས་བཤད་ཐུབ་ཡ་ཅིག་ཡོད་མ་རེད། ད་བཀག་ཐུབ་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་རྡོ་རྗེ་ཚེ་བརྟན་ལགས། འདིའི་ཐོག་ལ་ཁྱེད་རང་གིས་ཐབས་ལམ་ག་རེ་གཟིགས་འདུག་ཅིག་གདོང་ལེན་གནང་དགོས་ཡ་ཅིག་ངའི་བསམ་པ་ལ་འདི་ག་ཟེར་རེད། ལམ་སང་ཁོ་ར་འདི་འགྲེལ་བཤད་ག་ལ་རེད། དེ་འདྲ་འགྲོ་བ་ཡིན་ན་འདི་རེད་དེ་འདྲ་རེད་ལབ་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། རང་བཞིན་གྱིས་སྐྱབས་བཅོལ་སྤྱི་ཚོགས་ད་བོད་པ་ཙམ་མ་ཡིན་པ་སྐྱབས་བཅོལ་སྤྱི་ཚོགས་ག་འདྲས་ཅིག་ནང་ལོགས་ན་མི་གཅིག་སྐྱབས་བཅོལ་ཆགས་ཚར་བའི་རྗེས་ལ་རང་བཞིན་གྱིས་སེམས་པ་དེ་མ་ཆགས་པའི་དཀའ་ངལ་ཅིག་ཡོད་རེད། དཔེ་བཞག་ན་ང་འདྲ་བོ་ཅིག་དེར་རྒྱ་གར་ལ་སྐྱེས་པ་རེད། མི་ཚེ་རྒྱ་གར་ལ་སྐྱེས་པ་རེད། ངའི་སེམས་ནང་ལོགས་ལ་ངའི་རྒྱ་གར་དེ་རྦད་ཁོ་རང་ངའི་ནང་མི་བསྡད་ཡོད་རེད། དེ་ཡིན་ནའི་རྒྱ་གར་དེ་ངའི་ལུང་པ་ཡིན་པ་དང་ང་རྦད་ཁོ་རང་མི་ཚེ་དེ་བསྡད་ཀྱི་ཡིན་པ་སེམས་ཚོར་བ་དེ་ཡོད་མ་རེད། དེ་འདྲའི་མང་པོ་ཅིག་དཀའ་ངལ་ཅིག་ཡང་ག་ལབ་རེད། དབྱིན་སྐད་ཐོག་ལ་སའི་ཁོ་ལོ་ཇི་ཀལ་རེད་ར། འདི་ཡོད་རེད་བསམ་གྱི་འདུག་སོ་སོ་གི་སེམས་མ་ཆགས་ཡ་ཅིག་ཡོད་རེད་བ། གང་ཟེར་ན་ཕར་སོ་སོ་ལུང་པ་ལ་ལོག་མ་ཐུབ། མི་ལུང་པ་ལ་བསྡད་མ་ཐུབ། དེའི་ཐོག་ནས་ཡང་ཅིག་གནས་སྤོས་འགྲོ་ཡ་ཅིག་ཡོད་རེད། འདི་འཛམ་བུ་གླིང་ནང་ལ་མང་པོ་འགྲོ་གི་ཡོད་རེད། ད་ཡིན་ན་བོད་པའི་གི་གནས་སྟངས་དེ་དེ་ག་ནང་བཞིན་ཚུད་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་ལྟ་ཁོ་རང་ཚོ་གསུངས་སོང་བ། ཁ་ཡོད་ལག་ཡོད་ཐོག་ནས་རྒྱ་གར་ནང་ལོགས་ལ་ཡང་ཅིག་ག་ལབ་དཔལ་འབྱོར་གྱི་གནས་སྟངས་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལོ་ངོ་10་15་ནང་ལོགས་ལ་ཕྱི་རྒྱལ་ལ་ད་ག་རེ་ནང་མི་མང་པོ་ཅིག་ནང་ལོགས་ནས་གཅིག་གཉིས་ཅིག་འགྲོ་བའི་ཐོག་ནས་དཔལ་འབྱོར་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་ཡིན་ན་ག་ལ་གང་འཚམ་ཡར་འགྲོ་ཡོད་རེད། ལྷག་པར་ཐ་ན་ང་ཚོ་ལས་འགུལ་ཅིག་སྤེལ་བ་ཡིན་ན་ཞལ་འདེབས་མང་པོ་ཅིག་ཕྱི་རྒྱལ་ནས་སླེབས་ཡ་གི་དེ་ཚོ་ང་ཚོ་ངོས་འཛིན་ཞུ་དགོས་རེད་བསམ་གྱི་འདུག་ས་ཆ་རྒྱ་གར་བཞག་ནས་ཕར་འགྲོ་བ་དང་ལམ་སང་ཁོ་འཐབ་རྩོད་ལ་གཡུག་པ་དང་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད། སྔས་མ་དེ་བ་ན་དེ་བསམ་བློ་འདྲ་བཏང་གི་འདུག་བ། ད་ལན་གྱི་གནས་སྟངས་སྐོར་ལ་ངས་གོང་དུ་ཞུ་བ་ནང་བཞིན་ཕྱི་ལོགས་འགྲོ་བ་སྐབས་སུ་ཧང་སང་གི་ཡག་པོ་བྱེད་ཀྱི་འདུག་སོ་སོ་ག་རེ་མི་རིགས་ཀྱི་ལ་རྒྱ་དང་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་འདུག་དེ་ག་ནང་བཞིན་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་དུས་གཅིག་ལ་དུས་ཚོད་གཅིག་ལ་ཉི་མ་གཅིག་ལ་འཐབ་རྩོད་ཀྱི་ལས་འགུལ་ལུང་པ་30་40་ནང་ལ་སྤེལ་ཐུབ་ཡ་གི་ནུས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་ཚོ་གི་བསམ་བློ་དེ་ཡང་བསྐྱར་ཚུར་བསྐྲུན་པའི་ཐོག་ནས་ང་ཚོའི་གི་སེམས་བབས་ས་ཅིག་ཡོད་རེད། རེ་བ་ཅིག་ཡོད་རེད། དེ་ང་རང་ཚོ་བཙན་བྱོལ་གཞུང་དེ་རྡ་རམ་ས་ལ་ཆགས་ཡོད་རེད། དེའི་གི་སེམས་ཐག་དེ་ཕར་འཁྱར་མེད་པ་བྱས་རེད་བ། ཨ་ནི་ཕར་འགྲོ་བྱས་ཅིག་ལམ་སང་ཕྱི་རྒྱལ་མི་སེར་སླེབས་པ་དང་ད་ཁོ་བོད་པ་མིན་པ་དེ་འདྲའི་གི་ཁོ་ག་རེ་བུ་ཚོ་ཐོག་གི་བསམ་བློ་དེ་འདྲ་ཞེ་དྲག་བཏང་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་བྱེད་ཐུབ་པ་ན་ཨ་ནི་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་དེ་ཡང་བཟང་ཕྱོགས་ཐོག་ནས་ག་འདྲས་ལྟ་དགོས་འདུག་ལྟ་ཡ་ཅིག་འདུག་ལགས་སོ། ད་རྡོ་རྗེ་ཚེ་བརྟན་ལགས་འདི་གོང་ལ་ཡང་གསུངས་སོང་། ཅིག་ག་ལབ་དགོས་རེད། ང་ཚོ་གཞོན་སྐྱེས་དེ་ཚོ་ཕྱི་རྒྱལ་ཁག་ལ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡ་ད་ཕྱི་རྒྱལ་ལ་ཐད་ནས་ད་དུང་བོད་དོན་གྱི་འཐབ་རྩོད་ཀྱི་ནུས་པ་ལ་ཡ་ཤུགས་ཆེན་པོ་འདུག་བྱས་ནས་གནས། ད་ཅིག་དེ་རྒྱུན་གནས་ཐུབ་ལ་ཡ་རྒྱུན་གནས་བེད་ཐུབ་ཡ་ལ་ཡ་ཅིག་ད་བོད་དོན་བོད་པའི་གཞོན་སྐྱེས་དེ་ཚོ་ཅིག་བོད་པའི་འཐབ་རྩོད་ལ་ཡ་ཅིག་ད་ཅིག་བློ་ཐག་ཉེ་པོ་བཟོ་ཡ་ལ་ཡ་ཨ་ནི་ཅིག་ཐབས་ལམ་ག་རེ་གཟིགས་འདུག་ཁྱེད་རང་གིས་རྣམ་རྒྱལ་ལགས་ཀྱིས། ད་དེ་ངའི་བསམ་པ་སྒེར་ལ་རག་ལས་རེད་བ། སྒེར་གྱི་སོ་སོ་བོད་མི་རིགས་གཞན་པའི་ཆ་བཞག་ནས་འགན་ག་ཚོད་འཁྱེར་གྱི་འདུག་ང་ཚོའི་སོ་སོའི་ག་ས་ཕ་ཡུལ་ལ་ལ་རྒྱ་ག་ཚོད་ཡོད་རེད་བ། སྒེར་སེམས་ག་ཚོད་ཡོད་དེ་ག་ཚོད་ཅིག་ཉར་ཐུབ་ཀྱི་འདུག་སྒེར་ལ་རག་ལས་པ་ནང་བཞིན་གཙོ་བོ་ད་ཕ་མ་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ག་ཚོད་ཅིག་མར་བསླབ་ཐུབ་ཀྱི་འདུག་སྤུ་གུ་དེ་ག་ཚོད་ཅིག་ཉར་ཐུབ་ཀྱི་འདུག་གལ་ཏེ་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་ངས་ད་ཅི་སྔོན་ལ་ཞུས་པ་འདྲ་ཆགས་འགྲོ་གི་འདུག་ན་ཟུག་དེ་ག་ཚོད་ང་ཚོ་འཐབ་རྩོད་ཀྱི་ན་ཟུག་བྱོས་ར་འདི་ག་ཚོད་ང་ཚོ་དྲན་གསོ་བཏང་ཐུབ་ཀྱི་འདུག་གལ་ཏེ་དེ་འདྲ་དྲན་གསོ་བཏང་ཐུབ་པ་ཡིན་ན་ང་ཚོས་ད་ལྟ་བར་དུ་ངེད་ཀྱི་བཙན་བྱོལ་ནང་ལ་ད་ལོ་50་ལྷག་ཅིག་འགྲོ་གི་ཡོད་རེད། ངའི་བསམ་པ་ང་ཚོ་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡོད་རེད་བསམ་གྱི་འདུག་མི་རབས་གཉིས་པ་གསུམ་པ་ལ་སླེབས་བསྡད་ཡོད་རེད་དེ་ཡིན་པ་ནི་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡོད། ལགས་སོ། ཨ་ནི་ད་ལྟ་རྣམ་རྒྱལ་ལགས་ལ་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོའི་གི་འདས་པའི་བདུན་ཕྲག་འདིའི་ནང་གི་གནད་དོན་གཅིག་དེ་ད་ལྟ་ཅིག་ རྒྱལ་ཁབ་སོ་སོའི་ནང་ལོགས་ཀྱི་མི་སེར་གྱི་ལག་འཁྱེར་བཟོས་མ་བཟོས་ལ་གཞོན་སྐྱེས་ནང་ལ་དེང་སང་གླེང་སློང་མང་པོ་བྱུང་གི་འདུག་དེ་ཅིག་དངོས་གནས་རེད་ཤག་ཁ་ཡོད་ལག་ཡོད། རྣམ་རྒྱལ་ལགས་ལྟ་བུ་ཡིན་ན་རྒྱ་གར་གྱི་མི་སེར་བཟོས་གནང་བ་རེད། ཁྱེད་རང་གིས་ད་ལྟ་ཅིག་ག་ལབ་དགོས་རེད། རྒྱ་གར་མི་སེར་དེ་ད་ལྟ་མི་སེར་ཅིག་ཡིན་པའི་ངོས་ནས་ཨ་ནི་བོད་དོན་འཐབ་རྩོད་ལ་ཡ་ཅིག་ནུས་པ་ནམ་རྒྱུན་ལྡན་གྱི་བོད་པ་དང་མ་འདྲ་བ་སྐྱབས་བཅོལ་བོད་པ་དང་མ་འདྲ་བ་གི་དམིགས་བསལ་ག་རེ་ཞིག་འདུག་འདི་འདྲ་བོ་ཞུས་ན་ད་ངས་འདི་ཞུས་ན་ཁྱད་མཚར་ཆགས་འགྲོ་འདུག་ངས་མི་གཅིག་གི་ནུས་པ་ཞེ་པོ་ཐོན་གྱི་ཡོད་ན་ཡིན་པ་ཡིན་ནའི་ད་ལྟ་ད་འདི་ངས་ཞུ་ཆོག་ཅིག་ག་རེ་ཟ། ངས་ཀྱི་ད་ལྡི་ལི་ཧའི་ཀོར་མཐོ་རིམ་ཁྲིམས་ཁང་ལ་ཡ་ཀེས་ཐུག་པ་འདི་འདིའི་རྐྱེན་པས་ལམ་ཁ་ག་རེ་གསལ་པོ་ཆགས་ཞུ་ན་མ་འོངས་པའི་བོད་པ་ནང་ལོགས་ལ་ཡ་བཙན་བྱོལ་ནང་འཚར་ལོངས་བྱས་བཙན་བྱོལ་ནང་སྐྱེས་པའི་བོད་པ་མང་པོ་ཞེ་པོ་ཅིག་ལ་ད་གདམ་ཀ་གསར་པ་ཞིག་རྙེད་པ་རེད། གདམ་ཀ་གསར་པ་ཞིག་རྙེད་པའི་རྐྱེན་གྱིས་ཨ་ནི་རྗེས་མ་གལ་ཏེ་ལམ་ཁ་དེ་སླེབས་པ་ཡིན་ན་ད་ལས་ངས་ད་ལྟ་ཁོ་རང་ནས་མང་པོ་ཞེ་པོ་བྱུང་གི་འདུག་ཁ་སང་རྣམ་པ་ཚོས་ཀྱི་ལས་རིམ་འདི་ནང་ལ་དོ་སྣང་བྱུང་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་གལ་ཏེ་དེ་ཚོ་མང་རུ་མང་རུ་འགྲོ་བ་ཡིན་ན། མང་རུ་མང་རུ་འགྲོ་དུས་ངས་དངོས་གནས་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ང་ཚོའི་གི་ད་ལྟ་བར་དུ་ངའི་བསམ་པ་ང་ཚོའི་གི་བོད་ཀྱི་རྩ་དོན་ཐོག་ལ་རྒྱ་གར་ནང་ལོགས་ལ་འབོད་སྐུལ་རྐྱང་ཆགས་འགྲོ་གི་འདུག་ད་གལ་ཏེ་ང་ཚོ་མང་རུ་མང་རུ་འགྲོ་བ་ཡིན་ན་འབོད་སྐུལ་མཉམ་པོ་ནུས་ཤུགས་ཅིག་ཐེབས་ཐུབ་ཡས་ཆོག་ར། ངས་འདིའི་གི་འགྱུར་བ་ཞིག་ཐེབས་ཐུབ་ཀྱི་རེད་བསམ་གྱི་འདུག་ངས་བྱས་འདི་ངའི་བསམ་པ་རྒྱ་གར་ནང་ལོགས་ལ་ང་ཚོ་འགྱུར་བ་དགོས་ཡ་ཆགས་ཀྱི་རེད། ལགས་སོ། ཨ་ནི་ད་ཚེ་དབྱངས་རྒྱ་མཚོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་བོད་ནས་ཕེབས་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་བོད་ནས་ཕེབས་རྒྱུ་ཆགས་དུས་དགོངས་པ་ད་ད་ལྟ་རྒྱ་གར་ནང་ལ་ཚུར་ཕེབས་གནང་བ་རེད། ཨ་ནི་ཡིན་པ་ཡིན་ནའི་ཅིག་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བོད་པ་དེ་ཚོ་གིས་ཅིག་ག་ལབ་དགོས་རེད། རྒྱ་གར་གྱི་མི་སེར་བཟོས་པ་ཡིན་པ་ཡིན་ན་ཅིག་ད་མ་འོངས་པ་ལ་ཡ་དེ་འདྲའི་ཕན་ཐོགས་ཡོད་པ་ཅིག་གང་གསུངས་སོང་། འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡིན་ན་ཁྱེད་རང་། ལགས་སོ། ད་དེ་ཕལ་ཆེར་བསམ་ཚུལ་གཅིག་པ་འདྲ་བོ་ཅིག་རེད། ད་ང་ནམ་རྒྱུན་འདིར་ང་རང་བསམ་བློ་འཁོར་གྱི་ཡོད། ད་ན་ནས་ཅིག་རྒྱ་གར་ནང་ལ་ལོ་མང་པོ་བསྡད་ན་ནི་ལག་ཁྱེར་སྤྲད་ཡ་ཅིག་ད་ན་ནིང་ནས་ཅིག་ནི་སྲིད་བྱུས་སྤྱིར་བཏང་གི་འདི་སྲིད་བྱུས་འགྱུར་བ་ཅིག་འགྲོ་ཡོད་རེད་བ། རྒྱ་གར་གྱི་སྲིད་བྱུས་འགྱུར་བ་འགྲོ་ཅིག་ན་ན་ནིང་འདི་ནས་འོས་ཤོག་བླུགས་མཁན་བོད་པ་ཕལ་ཆེར་100་200་ཅིག་ཁ་ལག་ཅིག་འོས་ཤོག་རྒྱ་གར་ལ་འོས་ཤོག་བླུགས་ཡ། འོ་དེ་རིགས་ཀྱི་མཚོན་པའི་འགྱུར་བ་ཅིག་འགྲོ་གི་ཡོད་རེད། ད་ཁ་ཤས་ཅིག་ད་དེ་ལ་སྐྱོན་བརྗོད་ཡང་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ངས་འདི་བཟང་ཕྱོགས་ཅིག་ལ་ནི་བསམ་བློ་བཏང་གི་ཡོད། སྤྱིར་བཏང་གི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི་ཡིན་ན་རེད། ཡུ་རོབ་ཁག་ཡིན་ན་རེད། མང་པོ་ཅིག་ནི་ཁོ་རྒྱལ་ཁབ་དེ་གི་མི་སེར་ལ་ཆགས་ཀྱི་ཡོད་རེད། ཡིན་ན་མི་སེར་ཅིག་ལ་ཆགས་ནས་རྗེས་ནས་བོད་པ་གི་འཐབ་རྩོད་དེ་ཁོ་མུ་མཐུད་དུ་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་པའི་དེ་ཤུགས་ཆུང་རུ་འགྲོ་བ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་དེ་ནས་གལ་སྲིད་བོད་པ་མི་སེར་ཆགས་ཚར་བའི་རྗེས་ལ་འཐབ་རྩོད་ཅིག་བྱེད་ཡོང་ན་ཁོ་ལ་ནུས་པ་དམིགས་བསལ་ཅིག་ཡོད་རེད། ད་རྣམ་རྒྱལ་ལགས་གོང་ནས་གསུངས་ནང་བཞིན་རེད། དེ་ནི་དེ་ང་ནི་ངའི་ངོས་ནས་དེ་ཡག་ཅིག་མཐོང་གི་ཡོད། དེ་བྱེད་དགོས་ཡ་ཅིག་དང་། ལྷག་པར་དུ་རྒྱ་གར་ནང་ལོགས་ན་བོད་པ་ཕོན་ཆེན་པོ་རེད། ད་ད་ལྟ་ག་ནས་མི་སེར་བཟོ་ཐུབ་མཁན་ག་ཚོད་ཡོད་ན། གང་ཐུབ་ཐུབ་ཀྱི་མི་སེར་ཆགས་ཡོད་ན། ད་གོང་ནས་རྣམ་རྒྱལ་ལགས་ཀྱིས་འགྲེལ་བཤད་བསྐྱོན་གནང་བ་ནང་བཞིན་རེད། ཁོ་ཆབ་སྲིད་རང་སྒང་ནས་རྒྱ་གར་གྱི་ཁོ་མི་སེར་རང་སྒང་ནས་ཡང་ལས་འགུལ་སྤེལ་ཐུབ་ཡ་ཅིག་འདི་གྲོས་ཚོགས་ཀྱི་འཐུས་མི་རེད། ཅིག་ས་གནས་ཀྱི་འཐུས་མི་དེ་སྒང་ལ་འབད་བརྩོན་བྱས་ལ་ཁོ་དམིགས་བསལ་གྱི་ཁོ་རང་གི་ཐོབ་ཐང་ཅིག་གི་སྒང་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་སྒང་ནས་ནུས་པ་དམིགས་བསལ་ཅིག་ཐོན་གྱི་རེད། དེ་དགེ་མཚན་མ་གཏོགས་ཕལ་ཆེར་སྐྱོན་ཅིག་ངས་མཐོང་གི་མེད། ཨ་ནི་ད་ལྟ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོའི་གི་འདས་པའི་བདུན་ཕྲག་འདིའི་ནང་གི་ད་ཡང་གནད་དོན་གལ་ཆེ་བ་ཅིག་ད་ང་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གཞོན་སྐྱེས་ཁྲོད་ཀྱི་དཀའ་ངལ་མང་པོ་ཆགས་གནང་གི་འདུག་རྣམ་པ་ཚོ་ཅིག་ད་རུང་ཆབ་སྲིད་མ་ཡིན་པ་གི་ཅིག་ད་གྲོས་ཚོགས་འཐུས་མི་ཅིག་ཡར་ཆགས་གནང་དུས་དགོངས་པ་ཡ་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་མང་ཚོགས་ཀྱི་དེ་གཞོན་སྐྱེས་ཀྱི་དཀའ་ངལ་སེལ་དགོས་ཡ་གཙོ་བོ་ག་རེ་གཟིགས་འདུག་ད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་གནས་པ་ལ་རང་བཞིན་དཀའ་ངལ་མེད་པ་ད་ཡོང་སྲིད་ཀྱི་མ་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་སྤྱི་ཚོགས་ནང་ལོགས་ཀྱི་གཞོན་སྐྱེས་ཀྱི་འགན་འཁྱེར་བྱས་ལས་ཀ་བྱས་འབྱོར་བ། ནམ་རྒྱུན་སྔས་མ་གཏམ་དཔེ་བྱས་པ། རྒྱལ་ཁབ་ཀྱིས་ང་ལ་ག་རེ་བྱེད་ཀྱི་རེད། ད་ངས་ཀྱིས་རྒྱལ་ཁབ་ལ་ག་རེ་བྱེད་ཐུབ་ཀྱི་འདུག་འདི་གི་བསམ་བློ་ཐོག་ནས་ད་ལྟའི་ཆ་ལ་ངས་འདུག་ལྟ་བསྡད་དུས་ལོ་གཞོན་པ་མང་པོ་ཅིག་གིས་སོ་སོ་གི་རྣམ་དཔྱོད་ལྡན་པའི་ཐོག་ནས་ལས་གཞི་གསར་བ་མང་པོ་ཅིག་འཁྱེར་སླེབས་ནི་རེད་འདུག་དེ་ག་ནང་བཞིན་ལས་ཀའི་གི་དཀའ་ངལ་དེ་ད་དངོས་ཡོད་ཀྱི་གནས་སྟངས་ཅིག་རེད། དེ་ལ་གཞུང་གི་ཐོག་ནས་མཐུན་འགྱུར་ག་འདྲས་ཤིག་རྒྱག་དགོས་འདུག་རེད་བ། ཨ་ནི་དེ་ལ་ཉམས་ཞིབ་ལྟ་བའི་ཐོག་ནས་གནས་སྟངས་ག་འདྲས་ཅིག་ལ་ང་ཚོ་འཛུགས་སྐྲུན་བྱེད་ཐུབ་ཀྱི་འདུག་འདི་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་འདི་དང་མཉམ་དུ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་སྤྲད་བསྡད་དེ་མང་ཆེ་སློབ་གྲྭ་ཐོན་བྱས་མཐོ་སློབ་ཐོན་བྱས་ཁོ་གཞིས་ཆགས་ནང་ལ་ཕར་འགྲོ་བྱས་ཞིང་ལས་ནི་བྱེད་ཀྱི་མ་རེད་བ། ཡིན་ན་དེ་ལས་དཔའ་བའི་ལས་ཀ་ཅིག་ཡང་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ག་འདྲས་རག་ཐུབ་ཀྱི་འདུག་འདིའི་ཐོག་ལ་ཡང་ཅིག་གཞུང་གི་ངོས་ནས་ལས་གཞི་ཅིག་འགོ་བཙུགས་ཤག་ཡིན་ན་འདིའི་ཐོག་ལ་མཐུན་འགྱུར་རོགས་རམ་ག་འདྲས་བྱེད་ཐུབ་ཀྱི་འདུག་འདི་འདྲའི་ཐོག་ལ་ལྟ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ལགས་སོ། ཨ་ནི་ཅིག་ད་གཞུང་གི་ངོས་ནས་རྡོ་སེང་ལགས་གསུངས་པ་ནང་བཞིན་ད་ནང་སྲིད་ལས་ཁུངས་ངོས་ནས་དེང་སང་གཞོན་སྐྱེས་ལ་ཡ་ཅིག་ལས་རིགས་སྦྱོང་བརྡར་རེད། ད་ག་ནང་བཞིན་མང་པོ་ཅིག་ད་ཁོ་རང་ཚོ་གི་འཆར་གཞི་སྒྲིག་གནང་གི་འདུག་བ། ཡིན་མིན་ནས་ཁོ་རང་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ལབ་ན་གཞོན་སྐྱེས་ཚོས་ཀྱི་ད་ཅིག་ག་ལབ་དགོས་རེད། གཞུང་གི་མཐུན་འགྱུར་སྤྲད་པ་དེ་མིན་ཏེ་དེ་ལ་ཡང་གཞི་བཟུང་གིས་ད་ཅིག་དཔལ་འབྱོར་སྤྲད། ད་ལྟ་ལས་རིགས་སྦྱོང་བརྡར་སྤྲད་ཚར་ནས་ཡང་གཞོན་སྐྱེས་ཁྲོད་ལ་ཡ་སོ་སོ་རང་ཉིད་ལ་ཡ་ཅིག་ཕུགས་བསམ་མི་འདུག་ད་དེང་སང་མེད་དུས་གོམ་པ་ཡ་ལས་རིགས་སྦྱོང་བརྡར་འགྲོ་སོང་ཧང་སང་བཏང་ཚར་དུས་ཡང་འདི་མ་བྱེད་བྱས་གཞན་པ་ཅིག་འགྲོ་གི་འདུག་འདི་ལ་ཡ་ཅིག་རྣམ་རྒྱལ་ལགས་ཀྱིས་དཀའ་ངལ་ག་རེ་གཟིགས་ཀྱི་འདུག་ཅིག་གཞོན་སྐྱེས་ཚོ་དེ་ག་རེ་ག་པ་ལ་ཐུག་པ་རེད་དགོངས་ཀྱི་འདུག་ངའི་ཐུག་ས་ངའི་བསམ་པ་ཐུག་ས་དེ་རྩ་བ་ང་ཚོའི་གི་སྤུས་ཚད་ཀྱི་སློབ་སྦྱོང་ཅིག་སྤྲད་མ་ཐུབ་ས་རེད་བསམ་གི། བྱས་ཙང་འདི་ད་འཛིན་སྐྱོང་ལ་ཕ་སྤུས་དག་པོ་ཅིག་ཤེས་ཡོན་སྤུས་དག་པོ་ཅིག་ང་ཚོའི་ངོས་ནས་སྤྲད་མ་ཐུབ་ས་རེད་བསམ་གི། བྱས་ཙང་ང་འདི་ཡར་ལ་འདི་ཕ་འཛིན་སྐྱོང་ལ་ཕ་རང་ཅག་ཕུལ་ཆོག་ཅིག་ཞུ་ཡ་ཡིན། ང་འདི་ཞུ་དགོས་རྒྱུ་མཚན་འདི་ཡིན། ང་ཚོའི་ད་བཙན་བྱོལ་ནང་ལོགས་ལ་ཡ་ ཨ་ནི་ཤེས་ཡོན་ཐོག་ལ་དེ་ཚན་ད་བོད་ཁྱིམ་ཡིན་ནའི་རེད། ཨ་ནི་འདི་ང་ཚོའི་གི་ག་རེ་ཟ། ཤེས་རིག་གི་སློབ་གྲྭ་ཡིན་ནའི་རེད། ད་མ་སུ་རི་དེ་ཚོ་ཕལ་ཆེར་ད་ག་རང་ཆགས་འགྲོ་གི་འདུག་དེའི་ནང་ལོགས་ལ་ཡང་ང་ཚོ་ད་མང་ཉུང་ཐོག་ལ་བཤད་པ་ཡིན་ན་ད་རྦད་སློབ་སྦྱོང་མེད་པའི་མི་སུ་གང་ཅིག་ཡོད་མ་རེད། བཙན་བྱོལ་ནང་འཚར་ལོངས་བྱས་པ་ཡིན་པ་ནས་དངོས་གནས་སྤུས་དག་པོའི་གི་ཤེས་ཡོན་སུ་ལ་འདུག་ང་ཚོ་ཚང་མ་མ་ཐོས་པ་ཚང་མ་རྦད་གཅིག་པ་གཅིག་རྐྱང་རྦད་ཁོ་རང་ཤེས་པ་དེ་ངས་ཤེས་དགོས་རེད། ང་ལས་ལྷག་ག་ཅིག་ཁོ་རང་གིས་ཤེས་མེད་པ་དེ་འདྲས་མེད་དུས་ཨ་ནི་རྦད་འཚར་ལོངས་བྱེད་དུས་ཁོ་རང་ནས་ཡོད་རེད་བ། ངའི་བསམ་པ་ད་ག་ས་སྲིད་ཇུས་ཀྱི་བེད་སྤྱོད་བཏང་ཐུབ་ཡས་ལ་ཆུང་དུས་ནས་ཅིག་བཟོ་ལྟ་ཞིག་བཟོ་དགོས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཆུང་དུས་ནས་ཁྱེད་རང་དམིགས་ཡུལ་ག་རེ་ཡིན་པས། ག་རེ་ཆགས་འདོད་འདུག་ཨོ་ཁེ། ཁྱེད་རང་ཁྲིམས་རྩོད་པ་ཆགས་འདོད་འདུག་པས། ཁྲིམས་རྩོད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཁྲིམས་རྩོད་པ་ཅིག་ཆགས་འདོད་ཡོད་པ་ཡིན་ན་འཛིན་གྲྭ་བདུན་པ་དྲུག་པ་ནས་རྦད་བསླབ་ཡ་འགོ་བཙུགས་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་ཡོད་མ་རེད། བོད་ཁྱིམ་ཁག་ལ་ཡ་ད་ཁོང་ཚོས་ཀའུན་སི་ལིང་གསུང་གི་འདུག་ཡོད་རེད། དེ་ཡིན་པ་ནས་རྦད་ག་དུས་འགོ་བཙུགས་དགོས་རེད། བྱས་ཙང་ཆུང་དུས་ཁོ་རང་ནས་ང་ཚོ་ལ་དེ་ཚོ་གལ་ཆེན་པོ་ཡིན་པ་དང་འགན་འདི་ང་ཚོའི་རྦད་ཀླད་པ་ནང་བླུགས་ཐུབ་པ་ཡིན་ན། དེ་ནས་ཡང་འཚར་ལོངས་བྱེད་ཕ་མའི་མཉམ་པོ་འགན་གལ་ཆེན་པོ་བསམ་གྱི་འདུག་དོ་བདག་ནས་ད་ཡིན་ད་ཡིན། བྱས་ཙང་དེ་ནས་འཚར་ལོངས་བྱེད་དུས་ཁོ་རང་ནས་ཅིག་འགན་འཁྱེར་ཐུབ་སྤྲད་ཐུབ་པ་ཡིན་ན་ཨ་ནི་སྒང་ནས་ཅིག་རོགས་རམ་གནང་ཐུབ་པ་དེ་དེ་གལ་ཆེན་པོ་བརྩི་ཡས་ད་དེ་ལག་ལེན་བསྟར་ཐུབ་ཡས་བེད་སྤྱོད་བཏང་ཐུབ་ཡས་ལ་ཨ་ནི་གཞོན་སྐྱེས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་དེ་རྦད་གཞོན་སྐྱེས་མ་འཇོན་པ་མ་རེད། རྩ་བ་ཁོ་རང་ནས་ང་ཚོས་རྦད་འཚར་ལོངས་ཁོ་རང་ནས་རྦད་ཏག་ཏག་ཞིག་མ་བཟོས་དུས་ཨ་ནི་གང་ཧོབ་ད་ཆེན་པོ་ཆགས་དུས་ཐོབ་ཐང་སྤྲད་པ་ན་དེ་ག་འདྲས་འགོ་ཚུགས་ཀྱི་རེད། བྱས་ཙང་དེ་ངས་གཞོན་སྐྱེས་ནོར་འཁྲུལ་རེད་རྩ་བ་ཉིད་བསམ་གྱི་མི་འདུག་བྱས་ཙང་འདི་ང་ཚོའི་སློབ་སྦྱོང་རང་བརྩིས་བྱས་ད་གཞོན་སྐྱེས་གསར་པ་ཡོད་རེད་བ། བོད་པའི་ད་སྤུ་གུ་དེ་ཚོ་ཁོ་རང་ཚོ་ལ་ཡ་འཚར་ལོངས་མ་འདྲ་ག་འདྲས་བྱེད་འོ་འདུག་དེ་བསམ་བློ་བཏང་དགོས་ཞིག་རེད་བསམ་གྱི་འདུག་རྦད་ཁོ་ཚོས་འཇོན་གྱི་མི་འདུག་ལབ་ཡ་ཚབ་ལ་བསམ་བློ་བཏང་བྱས་སྒང་ནས་ག་རེ་བྱས་འཇོན་གྱི་མེད་ན་བསམ་ཡ་བྱོས་རོགས། སྒང་ནས་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་ངའི་བསམ་པ། ལགས་སོ། ཨ་ནི་ཚེ་དབྱངས་སྐྱིད་ལགས་ལ་འདི་ཅིག་བཀའ་འདྲི་ཞུ། ད་ཚེ་དབྱངས་སྐྱིད་ལགས་ད་ལྟ་ང་ཚོ་ཆབ་སྲིད་མ་ཡིན་པ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ཅིག་གྲོས་ཚོགས་ནང་ལོགས་ལ་གླེང་དགོས་ཡ་གི་དཀའ་ངལ་གཙོ་བོ་ཁྱེད་རང་ག་རེ་གཟིགས་འདུག་ལགས་སོ། ད་དེ་མང་ཆེ་བ་ད་ང་ཚོ་བསམ་ཚུལ་གཅིག་པ་འདྲ་བོ་ཅིག་རེད། ད་ལྟའི་བཀའ་ཤག་གི་ངོས་ནས་ད་གསར་གཏོད་ཀྱི་རྣམ་པ་སྒང་ནས་ད་གཞོན་སྐྱེས་ལ་ལས་ཀ་སྤྲད་ཡ། ཨ་ནི་ཅིག་གི་སློབ་སྦྱོང་སྤྲད་ཡ་གི་ལས་རིམ་ཁ་ཤས་ཁ་ཤས་ཅིག་འགོ་འཛུགས་ཞུས་ཡོད་རེད་དེ། ཡིན་ནའང་དེ་ཆ་ཚང་ཅིག་སྤུས་དག་ཅིག་བྱུང་ཡོད་མ་རེད། དཔེ་ཆ་བཞག་ན་ང་ཚོ་དེ་མེག་ལོར་རང་ལ་ནི་ཅིག་གློག་ཀླད་འཛིན་གྲྭ་རེད། དེ་ནས་སྐྲ་བཟོ་ས་དེ་འདྲ་འཛིན་གྲྭ་ཁ་ཤས་ཅིག་ཡོད་རེད། ང་ནི་ཐ་མ་ཁ་ཤས་ཅིག་དེ་ཡོད་རེད། དམིགས་བསལ་དུ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ག་འདྲའི་རུ་ཅིག་འདུག་ལྟ་ག་འགྲོ་ཡིན་ཏེ། ད་མཚམས་མཚམས་ལ་ཅིག་རྒན་ལགས་ཡོད་ལ། མཚམས་མཚམས་རྒན་ལགས་མེད་ལ་འདྲ་བོ་ཅིག་ད་དེ་ལས་ཀ་གང་རེ་ཡིན་ན་ཅིག་བྱེད་ཀྱི་ཡོད་འདྲ་བོ་ཅིག་བྱེད་རྒྱུ་དེ་ཅིག་ག་རེ་ཟེར་དགོས་རེད། སྤུས་དག་པོ་མེད་རྒྱུ། ད་ལྟ་ཁོང་རྣམ་རྒྱལ་ལགས་ཀྱིས་གསུངས་ནང་བཞིན་རེད། དེ་འཐུས་ཤོར་དེ་འཛིན་སྐྱོང་རང་སྒང་ནས་འཐུས་ཤོར་ཤུགས་ཆེན་པོ་འགྲོ་ཟེར་དེ་ང་ཚོ་ག་དུས་ནས་མཐོང་བསྡད་ཀྱི་ཡོད། ད་སྤྱིར་བཏང་གི་དེ་སློབ་གྲྭ་ཤོག་ད་དེ་ང་ཚོ་གི་སློབ་གྲྭ་ཁག་རེད། ད་ནམ་རྒྱུན་ཡོད་རྒྱུ་དེ་ཚང་མ་ད་ཁོ་ད་འདྲ་གོང་ནས་འགྲེལ་བཤད་ཀྱི་མ་ལས་ལྷག་ཅིག་ང་མི་ཚེ་ཆོད་ཀྱི་མི་འདུག་ད་ད་ལྟའི་བཀའ་ཤག་གིས་ནི་གསར་གཏོད་བྱས་ཆོག་དེ་འདྲ་ཁ་ཤས་ཀྱི་ཡོད་རེད་དེ། དེ་ཡོད་པ་དེ་ཡང་དེ་འདྲས་བྱས་ནས་ད་འདི་ང་ཚོ་འདི་མེག་ལོར་རང་ལ་ད་འཛིན་གྲྭ་ཁ་ཤས་ཅིག་བཙུགས་ཡོད་རེད། དེ་ཚང་མ་ལ་ང་ཚོས་རྒྱུས་ལོན་བྱས་ཡོང་དུས། ཁོ་ཚོ་གི་ཅིག་སློབ་ཕ་གི་ལ་ག་རེ་ཟེར་མཉམ་ཞུགས་བྱེད་མཁན་དེ་གི་འདོད་པ་ཚིམ་པ་ཅིག་རྩ་བ་ཉིད་ནས་བྱུང་གི་མི་འདུག་བ། དེ་མ་བྱུང་དུས་ད་དེ་སུ་ཐུག་གི་འགྲོ་གི་རེད། ཟབ་སྦྱོང་སྤྲད་མཁན་ཡིན་ན་རེད། མ་ཅིག་སློབ་སྦྱོང་སྤྲད་མཁན་ཡིན་ན་རེད། ཕར་ཕྱོགས་ཀྱི་སྤྲད་མཁན་དེ་ག་རེ་ཟེར་དགོས་རེད། ཁོ་ཚད་ལྡན་ཅིག་མ་བྱུང་ཡིན་ན་ནི་ཁོ་དེ་འགན་དེ་གཞོན་སྐྱེས་ཀྱིས་འཁུར་ཐུབ་ཀྱི་ཡོད་མ་རེད། གཞོན་སྐྱེས་ལ་ཁོ་དགོས་ཡ་དེ་རག་གི་ཡོད་མ་རེད། མ་རག་དུས་ད་དེའི་ལམ་ཁ་དེ་ཤར་བསྐྱོད་བྱེད་ཀྱི་རེད་ཟེར་ན་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་གི་གནད་འགག་དེ་དེ་ནས་འཛིན་སྐྱོང་རང་ནས་འཐུས་ཤོར་འགྲོ་བསྡད་དེ། གཙོ་ཆེ་ཤོས་དེ་དེ་གཅིག་མཐོང་ད་སོ་སོ་གི་དེ་མཐོང་གི་ཡོད། དེ་ནས་གཉིས་པ་དེ་ང་ཚོས་ད་ལྟ་ལྟའི་ཆ་ལ་ཅིག་སྤྱི་འཐུས་ཆ་ཚང་ཅིག་ཕྱོགས་བསྐྱོད་འགྲོ་བསྡད་དེ། སོ་སོའི་ངོས་ནས་དེ་དཔེ་ཡག་པོ་ཅིག་མཐོང་གི་ཡོད། ད་དེ་ཨ་ནི་ཆབ་སྲིད་རང་མ་ཡིན་པ་བྱས་ནས་བོད་པའི་སྤྱི་ཚོགས་རང་སྒང་ན་དཀའ་ངལ་ག་བ་འདུག་དེ་རྒྱུས་ལོན་བྱེད་དགོས། ད་ང་ཚོའི་འཐུས་མི་ཅིག་ཡིན་པའི་ཆ་ནས་མི་མང་གི་འཐུས་མི་ཅིག་ཡིན་པའི་ཆ་ནས་མི་མང་གི་འཐུས་མི་དེ་ས་གནས་ས་གནས་ལ་ད་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཡིན་ན་འདྲ་གི། ཡང་ན་སྒེར་སོ་སོ་ས་གནས་ག་བ་འགྲོ་ན་ས་གནས་དེ་བ་ནས་མང་ཚོགས་ལ་རྒྱུས་ལོན་བྱས་ནས་ག་བ་ལ་དཀའ་ངལ་འཕྲད་ཀྱི་འདུག་མི་སྒེར་བ་ཡིན་ན་འགྲིག་གི། ཡང་ན་ཚོགས་པ་ཡིན་ན་འགྲིག་གི། ཡང་ན་ཅིག་གཞིས་ཆགས་ཅིག་ཡིན་ན་འགྲིག་གི། དེ་གཞིས་ཆགས་དེ་ལ་དཀའ་ངལ་འདུག་མི་འདུག་དེ་ནང་ལོགས་ནས་མི་སྒེར་བ་དེ་འདྲ་ལ་དཀའ་ངལ་ཡོད་མེད་དེ་རྒྱུས་ལོན་བྱས་ནས་ཕར་གྲོས་ཚོགས་ནང་འཁུར་དགོས་ཡ་དེ། འོ་ད་དེ་གལ་ཆེན་པོ་ཅིག་ངས་ནམ་རྒྱུན་དེ་མཐོང་བསྡད་ཡོད། ལགས་སོ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་དུས་ཚོད་ཞེ་དྲག་མི་འདུག་ར་བ། ཨ་ནི་ད་མཐའ་མ་དེ་ལ་ཡ་ད་ང་ཚོ་རྣམ་པ་ལྷན་རྒྱས་གསུམ་ཆ་ལོ་ལ་ཡ་དེ་སྐར་ཆ་30་ཕུལ་གྱི་ཡིན་ར་བ། ཨ་ནི་སྐར་ཆ་30་དེའི་ནང་ལ་ཡ་རྣམ་པ་ཚོ་སོ་སོའི་གི་ད་དགོངས་ཚུལ་ག་རེ་ཡིན་ནའི་གསུང་རོགས་གནང་ཞུ་གི་ཡིན། ཨ་ནི་ཐོག་མ་དེ་རྣམ་རྒྱལ་ལགས་གསུང་རོགས་གནང་། ངས་ཚང་མར་འབོད་སྐུལ་འདི་ཡིན། གཞོན་སྐྱེས་གལ་ཏེ་ད་ཕལ་ཆེར་དྲ་རྒྱ་ནང་བཏང་གནང་གི་རེད། བྱས་ཙང་གསན་མཁན་མང་པོ་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་ངོས་ནས་ཨ་ནི་ང་ཚོའི་གི་བཙན་བྱོལ་གྱི་སྲིད་ནང་ལོགས་ལ་ཡ་ཨ་ནི་ཡིན་གཅིག་འཛུལ་ཞུགས་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་འཛུལ་ཞུགས་བྱེད་ཞུ་དེ་ཚང་མ་ཡའི་སྒང་ལ་ཡ་སླེབས་དགོས་ཡ་ཞིག་ད་ཁག་པོ་ཆགས་ཀྱི་རེད། འདོད་པ་ཡོད་མ་རེད། མང་པོ་ཅིག་ཡིན་པ་ཡིན་ནའི་འདི་ནང་འཛུལ་ཞུགས་བྱེད་ཞུ་དེ་འོས་ཤོག་ནང་འཛུལ་ཞུགས་བྱས་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་མང་པོ་ཞེ་པོ་ཅིག་གིས་འོང་བྱེད་མདོག་བྱེད་ཀྱི་མེད། འབྲེལ་བ་མི་འདུག་ང་ཚོའི་སྐོར་ལ་བཤད་ཀྱི་མི་འདུག་ལབ་བྱས་ཏོག་ཙམ་ཐག་རིང་པོ་བསྡད་བྱས་འཚེར་སྣང་བྱས་ཞིག་འདུག་འདི་ཕལ་ཆེར་ང་ཚོའི་ངོས་ནས་མཚམས་བཞག་བྱས་འགན་འཁུར་བྱེད་བྱས་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་གྱི་ང་ཚོའི་གནས་སྟངས་འདི་ང་ཚོ་ཚང་མ་ལ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་བརྩིས་བྱས་འཛུལ་ཞུགས་གནང་རོགས་གནང་ཞེས་བྱས་ཨ་ནི་འབོད་སྐུལ་རང་ཡིན། ལགས་སོ། ཚེ་དབྱངས་སྐྱིད་ལགས་གསུང་རོགས་གནང་། ལགས་སོ། ད་དེ་ད་ལྟ་ང་ཚོ་སྐབས་16པ་གི་སྤྱི་འཐུས་དང་ཨ་ནི་སྲིད་སྐྱོང་སྐབས་གཉིས་པ་ད་འོས་བསྡུ་དེ་ད་སླེབས་འགྲོ་ཡོད་རེད། དེ་གི་འགྲན་རྩོད་ཀྱི་རྣམ་པ་སྒང་ནས་ད་ང་ཚོས་ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་དྲ་རྒྱ་ཁག་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་ཡིན་ན་རེད། ད་ད་ལྟ་སྐད་འཕྲིན་ཟེར་དང་དེ་ངོ་དེབ་ཟེར་དེ་སྒང་ལ་ཅིག་ནམ་རྒྱུན་ཅིག་སྐད་ཆ་བཤད་བསྡད་ཅིག་མང་པོ་ཅིག་ལ་གཞི་མེད་སྐྱོན་འཛུགས་ཀྱི་རིགས་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་གི་རིགས་དེ་ནི་ཅིག་ཉུང་དང་དེ་ང་རང་གི་ད་དེ་འབོད་སྐུལ་དེ་ཞུ་སྙིང་འདོད། སྤྱིར་བཏང་གི་ཆ་ནས་ད་འདི་རེད། ཅིག་འོས་མི་གཉིས་ཀྱི་བར་ལ་ཕར་ཐད་ཀར་དུ་གདོང་པ་བཙུགས་བཙུགས་ནས་ད་ལྷག་པར་དུ་སྲིད་སྐྱོང་འདྲ་བོ་ཅིག་ཡིན་ན་ད་ངས་འདི་འཇོན་གི་ཡོད། ཁོས་འདི་འཇོན་གི་མ་རེད། ཕར་ཐད་ཀར་དུ་སྐད་ཆ་བཤད་ཆོག་གི་ཡོད་རེད་བ། ད་འདི་མང་ཚོགས་ཀྱི་འགྲོ་སྟངས་ཅིག་རེད། ཡིན་ན་ཡང་གཞི་མེད་སྐྱོན་འཛུགས་རང་བྱས་ནས། ད་མི་གི་མིང་དང་ད་ཁོ་ས་གནས་ག་བ་ཡོད་མེད་ཚང་མ་རྫུན་མ་བཟོས་ནས་ད་ཅིག་གཞི་མེད་རང་སྒང་དེ་འདྲའི་སྤེལ་བསྡད་དེ་ཨ་ནི་ཅིག་ཉུང་བར་བཏང་ཡ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ནས་དེ་གི་ང་ཚོའི་བོད་པ་གི་སྤྱི་ཚོགས་རང་ཅིག་བཟང་བཟང་ཅིག་དང་ཅིག་ག་རེ་ཟེར་དགོས་རེད། ཅིག་དེ་འདྲའི་ཤུགས་རྐྱེན་ངན་པ་ཅིག་ཐེབས་ཡོང་གི་འདུག་བ། འོ་དེ་རིགས་དེ་ལ་ནི་ནང་ཅིག་མཚམས་འཇོག་བྱས་ན་རེད། དེ་རིགས་དེ་ནི་ཅིག་ཉུང་བར་གནང་བ་ལ་ནི་འབད་བརྩོན་ཅིག་གནང་རོགས་གནང་ཟེར། ད་ང་ཚོ་དེའི་དྲ་རྒྱ་སྒང་ལ་འགྲོ་དགོས་དུས་ཨ་ནི་ཅིག་བོད་པ་ད་ལྟ་གི་དེ་འདི་གི་ཆ་རྐྱེན་ཆ་ཤས་ལེན་མཁན་ཡོངས་སུ་རྫོགས་པ་ལ་ནི་འབོད་སྐུལ་དེ་ད་རང་དེ་ཞུ་རྒྱུ་ཡིན། ཐོག་ནས་རྡོ་སེང་ལ་གསུང་རོགས་གནང་། ངས་འདི་ལབ་དགོས་བསམ་སོང་། ད་ལྟ་ཨ་རི་གི་ད་མི་རིགས་ནག་པོ་གི་འཐབ་རྩོད་ཅིག་བྱས་རེད་བ། དེ་སྐབས་སུ་ལ་ད་འགོ་ཁྲིད་མར་ཊིན་ལུ་ཐར་ཀིང་ལབ་ནས་གཙོ་བོ་ཆགས་བསྡད་ཡོད་རེད་བ། ཁོའི་གི་གཏམ་བཤད་དེ་འཛམ་བུ་གླིང་ལ་ཡོངས་གྲགས་རེད་ད། I have a dream ལབ་ཀྱི་རེད་བ། ང་ལ་རྨི་ལམ་ཅིག་ཡོད། ང་ལ་འཆར་སྣང་ཅིག་ཡོད་ལབ་ཀྱི་རེད་བ། དེ་བཏང་ཐུབ་ཡ་གི་ནུས་པ་དེ་དགོས་རེད་བསམ་གི་འདུག་རེད་བ། དེ་སྐབས་སུ་ལ་མི་རིགས་ནག་པོ་ཨ་རིའི་ནང་ལོགས་ལ་ཐོབ་ཐང་མེད་པའི་སྐབས་སུ་ལ་ད་ལྟའི་གི་གནས་སྟངས་དེ་ཁོང་ཚོའི་ཆེད་དུ་རྨི་ལམ་རེད། རེད་བ། འཐབ་རྩོད་ག་འདྲས་ཅིག་ནང་ལོགས་ལ་སོ་སོ་གི་རེ་བ་དང་རེད་བ། རྨི་ལམ་བཏང་ཐུབ་ཡ་གི་སྙིང་སྟོབས་དེ་དགོས་རེད་བསམ་གི་འདུག་འདིའི་བོད་པའི་སྤྱི་ཚོགས་ནང་ལོགས་བསྡད་ཐུབ་པ་ཡིན་ན། ང་རང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་བོད་ཕྱི་ནང་གཉིས་ནང་ལོགས་བསྡད་ཐུབ་པ་ཡིན་ན་ཏན་ཏན་ཉི་མ་གཅིག་ང་ཚོ་བོད་ལ་ལོག་ཐུབ་པ་དང་སོ་སོ་རྒྱལ་ཁབ་ཡ་འཛུགས་སྐྲུན་བྱེད་ཐུབ་པ། དེ་ག་ནང་བཞིན་སོ་སོ་ལ་སྙིང་སྟོབས་དང་སྤོབས་པ་དེ་ག་དུས་ནས་ཞུམ་རྒྱུ་ཡོད་མ་རེད་བསམ་གི་འདུག་འདིའི་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན་ཨ་ནི་ཁོ་ག་ལབ་ཀྱི་རེད། དུས་ཚོད་ག་ཚད་ང་ཚོ་བསྡད་དགོས་བྱུང་ན་ཡང་ན་ང་ཚོ་འཐབ་རྩོད་དེ་ག་དུས་ནས་ཉམས་གི་མ་རེད། མཐའ་མ་དེ་ལ་ད་ང་ཚོ་ད་སྤྱི་འཐུས་འོས་མི་ལངས་དགོས་རེད་བ། རྡ་རམ་ས་ལ་ཡོད་པའི་ང་རང་ཚོ་གཞུང་ཅིག་ཡོད་རེད་བ། དེའི་ནང་ལོགས་ཀྱི་གོ་གནས་ག་འདྲས་ཅིག་ཡིན་ན། མི་མང་གི་འགོ་ཁྲིད་རེད། ལི་ཌར་ལབ་ཀྱི་རེད་བ། མི་མང་གི་འགོ་ཁྲིད་དེ་མི་མང་གི་སྣེ་ཁྲིད་པའི་ཐོག་ནས་མི་མང་མཉམ་དུ་ས་ལམ་སྟེང་ལ་འགྲོ་དགོས་ན་རེད། སོ་སོ་གི་རང་བཙན་འཐབ་རྩོད་དེ་ཚོགས་འདུ་ཚོགས་བྱས་ཤོག་གུ་ནང་ལ་བལྟ་བྱས་ཨ་ནི་སྐད་ཆ་བྱས་བྱས་དེ་འདྲས་རག་ཡ་དེ་འདྲས་མ་རེད། འཐབ་རྩོད་བྱེད་དགོས་མི་མང་མཉམ་དུ་ལ། དེའི་གི་བྱེད་དགོས་རེད་བསམ་གི་འདུག་ཅིག་དཔོན་པོ་ལབ་ནས་བསྡད་ཡ་དེ་འདྲས་ད་དུས་ཚོད་ཞེ་དྲག་ཡོད་མ་རེད་བསམ་གི་འདུག་རེད་བ། དེ་ཡིན་དུས་ང་ཚོས་གི་བྱེད་དགོས་ཡ་དེ་མི་མང་གི་འགོ་ཁྲིད་ཅིག་ཡིན་པའི་ཆ་ནས། མི་མང་གི་སོ་སོའི་བསམ་བློ་ལ་ཁོ་ངའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་མི་འདུག་ད་ལམ་སང་ཅིག་སྤྱིར་བཏང་གུས་ཞབས་བྱས་ཏེ་ང་ཚོ་གི་སྲོལ་རྒྱུན་ནང་ལ་ཡོད་རེད་དེ། ཡིན་ན་ཡང་ཁོ་འགོ་ཁྲིད་དེ་ཡག་པོ་མ་བྱས་པ་ཡིན་ན་འགོ་ཁྲིད་དེ་ཡག་པོ་བྱེད་ཀྱི་མི་འདུག་ལབ་ཡ་ཐོབ་ཐང་ཡོད་རེད། རེད་བ། དེའི་གི་སོ་སོ་གོ་བ་རྟོགས་ཐུབ་པའི་ཐོག་ནས་ཨ་ནི་སྐྱོན་ཡོང་སྲིད་ཀྱི་རེད། མི་སུ་ཡིན་ན་སྐྱོན་ཡོང་སྲིད་ཀྱི་རེད། མི་ལ་སྐྱོན་མེད་མཁན་ཡོད་མ་རེད་བ། སྐྱོན་དེ་ཐོག་ནས་ཡར་སྦྱང་གི་སྦྱང་གི་གུ་ཡངས་ཀྱི་བསམ་བློ་ཐོག་ནས་ཨ་ནི་བསམ་བློ་ཚང་མའི་གི་ག་ལབ་དགོས་རེད། ཡར་མཉམ་དུ་ཁྲིད་ཐུབ་ཡ་གི་ནུས་པ་ཅིག་འགོ་ཁྲིད་གང་མང་མང་ཅིག་དགོས་འདུག་བསམ་གི་འདུག་ལགས་སོ། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདི་དུས་ཚོད་རྐྱེན་པས་འདིར་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་ད་ཅིག་ག་རེ་མ་འོངས་པ་ལ་ཡ་གཞོན་སྐྱེས་ཀྱི་གནད་དོན་འདི་ཅིག་འགྱུར་བ་གཏང་དགོས་པ་ཡིན་ན་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་རིང་མིན་གྱི་སྤྱི་ལོ་2016ལོའི་གི་སྲིད་སྐྱོང་དང་བཀའ་སྤྱི་གི་འོས་བསྡུ་ཆེན་མོའི་ནང་ལ་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་སླེབས་ལ་ཉེ་བའི་གི་ཨ་ནི་ཕྱི་ཚེས་18ཉིན་གྱི་ཨ་ནི་སྔོན་འགྲོའི་འོས་བསྡུ་ནང་ལོགས་ལ་གཞོན་སྐྱེས་ཚོ་མཉམ་ཞུགས་གནང་རྒྱུ་མ་བསྙེལ་བ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།